རེད། ད་ལྟའི་གང་ཟག་གནད་དོན་གལ་ཆེ་འདི། ད་ལྟ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ཅིག་སྤྱི་ཚོགས་དྲ་རྒྱ་ནས་མར་བཀྲམ་བྱས་རྒྱུ་ཆ་དེ་ཏོག་ཙམ་ཐེབས་བསྡད་འདུག་བ། འདི་དངོས་གནས་ག་རེ་ག་རེ་ག་རེ་ཆགས་རེད་ཟེར་ལབ་ཤོག་འཐུས་ཤོར་ཤོར་བ་ཡིན་ན་འཐུས་ཤོར་ཤོར་བ་དེ་འགན་འཁྱེར་དགོས་པ་རེད་བ། འཐུས་ཤོར་ཤོར་མེད་ན་གསལ་པོ་བཟོས་ན་མ་གཏོགས་འདི་ཡང་བཞུགས་སྒར་རྡ་རམ་ས་ལ་ཡིན་ཙང་ཨ་ནི་བཀའ་མོལ་དེ་འདྲ་གནང་ཡོང་དུས་སྒང་ལ་ཡག་པོ་ཞེ་དྲག་ཡོང་མི་འདུག་ཨ་ནི་འདི་སོང་ཙང་འདིའི་སྐོར་ལ་ཨ་ནི་སྙིང་རྗེ། བློ་ལྡན་ལ་ངས་ཁ་པར་ཆོས་བྱས་ཡིན་པ། བློ་ལྡན་ཁོ་རང་བློ་ལྡན་ཁ་པར་ནང་སུ་ལ་ཡོད། ཡོད་པས། བློ་ལྡན་ནང་གི་ཁོ་རང་ཁ་པར་ཞིག་ཁྲིད་ན། ཨ་ནི་མ་གཞི་དང་པོ་ཁ་པར་མ་ཐོན་གོང་ལ་བྱམས་པ་ལགས་ཁོ་རང་གི་ཡི་གེ་ཞིག་མཐོང་སོང་། ཁོ་རང་ཕེས་མཱསྐ་ཚང་མ་གོན་ཡོད། ཟུང་པ་ཕ་གི་ཨ་ནི་ལས་ཤག་འགྲོ་དུས་སྒང་ལ། ཁོ་རང་མཐོང་ཡོད་ཟེར་བ། ཨ་ནི་དེ་ཁོ་རང་ཆ་ཚང་གསུང་གི་འདུག་བ། དེ་ཐོག་ཁོ་རང་ཤག་ནས་ཐོན་དུས་སྒང་ལ་ཁོ་རང་ཕེས་མཱསྐ་ཆ་ཚང་གོན་ནས་ཁོ་རང་ནང་གང་ཟག་ཆས་གོས་དང་ཞྭ་མོ་དང་ཚང་མ་གོན་ཡོད་ལ། ཕེས་མཱསྐ་མཆོད་ཤིག་ལའོ། ཕར་ཕེབས་སོང་། རེད། ང་ཚོ་ཤེས་བཞིན་མི་འདུག་ལ་ཁོ་ཚོ་ཆེན་པོ་ཤག་ཆེན་པོ་ཕར་ཕེབས་སོང་། དེ་གཅིག་རེད་བ་ལ། ཕེས་མཱསྐ་གོན་འདུག་བ་ལ། འགྲིག་འདུག་ལ། དེ་ནས་ད་ལྟ་འཕྲོད་བསྟེན་དྲུང་ཆེ་ཕེབས་རྒྱུ་རེད་བ། འདི་བློ་ལྡན་ཁོ་རང་ལ་ཞལ་པར་ཞིག་ཕུལ་དང་། གང་ཟེར་ན་སྙིང་རྗེ་ཁོ་རང་ང་ཚོའི་ཁ་སང་ཚང་མ་མཁྱེན་གྱི་རེད་བ། དང་བླངས་བྱེད་མཁན་དཀོན་པོ་ཞེ་པོ་ཡོད་ཙང་དེ་ཤུགས་གསེབ་དེ་ཉེན་ཁ་འཇིགས་ཤོས་ཡིན་ཙང་ཁོ་རང་ལ་དངོས་གནས་བྱས་ན་རང་དབང་དུ་མེད་རྒྱུ་བཟོ་འདྲ་ཞིག་བྱས་ནས་ཁོ་རང་བསྐོས་པས་ཁོ་རང་འགན་འཁྱེར་བསྡད་བསྡད་ཡོད་རེད། མཐའ་མ་དེ་ལ་ཡང་སྙིང་རྗེ་དེ་འདྲ་ཆགས་པ་ཡིན་ན་ཁོ་རང་མིང་ཆད་བྱེད་མཁན་བཟོ་འདྲ་ཆགས་ན་ནི་ང་ཚོ་ཡང་དང་བླངས་བྱེད་མཁན་ཚོ་ཉུང་དུ་འགྲོ་ས་རེད། ད་འདི་སྒང་ལ་འཕྲོད་བསྟེན་བཀའ་བློན་གྱིས་གསུང་རོགས་གནང་། འཕྲོད་བསྟེན་ཅིག་ཡོད་རེད་ལ། ད་འཕྲོད་བསྟེན་དྲུང་ཆེ་ཕེབས་ནས་གསུང་ཡ་ཡོད་པ་བྱས། འཕྲོད་བསྟེན་བློ་ལྡན་ཊེག་སི་བཏང་ན་ད་ལོ་སྐར་མ་འགའ་ཤས་བྱས་ནས་ཁ་པར་བཏང་གི་འདི་གཙང་མ་བཟོས་ན་མ་གཏོགས་སྤྱི་ཚོགས་ནང་བརྡབ་གསིག་ཏོག་ཙམ་ཐེབས་ས་རེད། ད་དེ་ཁ་སང་རེད། ད་སྤྱིར་བཏང་ནས་ང་ཚོ་སྐད་ཆ་ཟེར་མཁན་དེ་ཏོག་ཙམ་ཅིག་མ་འཚམ་འཚམ་འདྲ་ཅིག་ཡོད་པ་ན་ལམ་སང་ཞུ་ཅིག་ཕར་ཚུར་བཀྲམ་ཡ་དང་ཨ་ནི་དེ་ལ་ཅིག་དང་དོད་བྱེད་ཡ་དང་ཨ་ནི་དེའི་སྒང་ལ་མཆན་རྒྱག་ཡ་དང་ཨ་ནི་དེའི་སྒང་ལ་ད་དུང་དེའི་ཕར་མང་རུ་ཕར་སྤེལ་ཡ་དང་དེ་འདྲས་ཅིག་ང་ཚོ་རང་བཞིན་གྱིས་ཅིག་ཡོང་གི་ཡོད་པ། ད་དེ་ག་རེ་ཟེར་དགོས་རེད་འདུག་ཏང་དེ་རིང་གནང་གི་ཡོང་བ་དེ་འདྲའི་ཐོག་རང་བཞིན་ཡོང་ཆགས་བསྡད་པའི་གནས་སྟངས་ཅིག་རེད་ཤག་ཅིག་དེ་འདྲའི་གནས་སྟངས་ཀྱི་ཐོག་ནས་ཁ་སང་འདིའི་གནས་ཚུལ་འདི་དང་པོ་དེ་ལ་ཕྱག་རོགས་ཀྱིས་འདུག་བྱས་ནས་ཞལ་པར་ཅིག་འབྱོར་སོང་། འདི་འབྱོར་དུས་ག་ལ་ཨ་ནི་ད་རིང་བློ་ལྡན་འདུག་བྱས་ནས་བྱུང་ཤག་ཨ་ནི་ཁོ་རང་ཕར་ཨ་ནི་ང་ཚོའི་གི་ཀོ་རན་ཊིན་བྱེད་ཡ་ལ་ཕར་འགྲོ་ཤོག་ལས་ཁུངས་ལ་མ་བསྡད་ལབ་བཞག་ཡོད། དེ་ཡིན་དུས་ག་ལ་ཨ་ནི་ཁོ་རང་ཕར་ཀོ་རན་ཊིན་ལ་བཏང་བཞག་པ་བྱས་སོང་དེ་བསམ་གྱི་འདུག་ཨ་ནི་དེ་ལས་སྤྲོས་པའི་གི་བཀའ་མོལ་དེ་མ་བྱུང་ངས་ལགས་སོ་ཞུས་པ་ཡིན། ལབ་ནས་དེའི་གི་ཉིན་སྔས་མ་དེ་ལ་ཨ་ནི་གཟའ་སྤེན་པ་ལ་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། གཟའ་ཟླ་བ་རེད། ཨ་ནི་གཟའ་ཉི་མ་གཟའ་སྤེན་པའི་ཉིན་མོ་དེ་ལ་ཕ་གི་ནད་རྟགས་ཡོད་མེད་ཀྱི་མི་30་ཙམ་ཅིག་ལ་ཨ་ནི་ཞིབ་འཇུག་བྱས་པ་རེད། སྐབས་དེ་དུས་འཕྲོད་བསྟེན་བཀའ་བློན་ད་ནང་བཞིན་དྲུང་འཕར་ད་ནང་བཞིན་ཨ་ནི་ཀོ་རན་ཊིན་གྱི་འགན་བཞེས་མཁན་ནོ་ཌལ་ཨོ་ཕི་སར་ཨ་ནི་བསྟན་འཛིན་ཀུན་བཟང་ལགས། ད་ནང་བཞིན་བློ་ལྡན་ལགས། བློ་ལྡན་ལགས་ཕ་གིའི་གཞུང་གསེབ་ཀྱི་འགན་བཞེས་མཁན་རེད། ཁོ་རང་ཨ་ནི་དེ་དང་འདུག་བྱས་བྱས་ནས་ང་ཚོ་ཕ་གིར་བཅར་བ་རེད། ད་ནང་བཞིན་སྐབས་དེ་དུས་ད་ད་ལྟ་ཕྱི་ནས་ཡང་སྡེ་ཁག་གི་དང་བླངས་དོན་བྱས་ནས་ཨ་ནི་ཧིན་བོད་མཛའ་འབྲེལ་ཚོགས་པའི་སྐུ་ཚབ་ཀྱི་ངོ་བོ་ཐོག་ནས་འཕྲིན་ལས་བྱམས་པ་ལགས་རེད། ད་ནང་བཞིན་པིན་ཊུ་ལགས་རེད། ཁོང་རྣམ་པས་འདུག་བྱས་ནས་ཕེབས་བསྡད་ཡོད། སྐབས་དེ་དུས་དེ་དུས་ཞིབ་འཇུག་བྱེད་པའི་སྐབས་ལ་ཨ་ནི་ང་ཚོ་ཚང་མ་དེ་ལ་བསྡད་བྱས་ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོ་ཚུར་ལོག་རེད། ལོག་བྱས་ནས་དེའི་གི་སང་ཉིན་དེ་ལ་ད་དེའི་ཞིབ་འཇུག་གི་གྲུབ་འབྲས་ཐོན་བཞག་ཡིན་པ་དང་གནས་ཚུལ་ཏོག་ཙམ་ཅིག་མ་ལེགས་པ་ཅིག་ལ་དེའི་ནང་བུ་མོ་གཅིག་ལ་ཨ་ནི་ཕལ་ཆེར་ནད་རྟགས་ག་ཚོད་ནད་འབུ་ཡོད་པའི་གི་མངོན་པར་གསལ་བ་ཆགས་བསྡད་བཞག་དེ་འདྲའི་ཅིག་ལན་སླེབས་པ་དང་དེ་དང་མཉམ་དུ་སྐུ་མཁྱེན་དེ་ནི་སྡེ་བ་ནས་ད་ང་ཚོ་ཐག་ཉེ་འབྲེལ་མཚུངས་ཡིན་དུས་ག་ལ་ཅིག་ངེས་པར་དུ་ཕ་གིར་འགྲོ་རོགས་གྱིས། ཨ་ནི་ཕ་གིར་འགྲོ་བའི་ཐོག་ནས་ཨ་ནི་དེ་ལ་ཅིག་མོ་རང་ལ་ད་ཁྱེད་རང་བརྟག་དཔྱད་རྒྱག་དགོས་རེད། མ་ནི་ཡང་མོ་ཊ་སླེབས་ཀྱི་རེད། ཁྱེད་རང་ཨ་ནི་འགྲོ་རན་རེད་ཟེར། ཨ་ནི་སྔོན་འགྲོའི་སློབ་གསོའི་ཚུལ་དེ་ཅིག་རྒྱག་དགོས་པ་དེ་གནད་འགག་ཆེན་པོ་རེད་ཤག་ཟེར་ལབ་བྱས་ནས་སྐབས་དེ་དུས་དེ་ལ་དང་དུ་བླངས་བྱས་ནས་ཕྱག་ལས་གནང་མཁན་དེ་ཚོ་གི་ཀོ་རན་ཊིན་གྱི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། སྐད་འཕྲིན་གྱི་ཚན་པ་དེའི་ནང་ལན་བཞག་པ་རེད། ལྷག་དོན་དུ་བློ་ལྡན་ལགས་སྐུ་ཞབས་ཐུག་པ་ཡིན་ན་ཕེབས་རོགས་བྱེད་ལབ་ཟེར། བློ་ལྡན་ལགས་ཀྱིས་ཨོ་ཡིན་ད་ཡིན་ཟེར་ལབ་བྱས་ནས་དེ་དུས་ཕལ་ཆེར་ཕྱག་ཚོད་7་དང་ཕྱེད་ཀ་བྱས་པའི་དེ་འདྲ་ཅིག་ཡིན་ས་ཡོད། བློ་ལྡན་ལགས་དེའི་ཕྱིན་ནས་དེ་རྗེས་ལ་བློ་ལྡན་ལགས་ད་ནི་ཤག་ནས་ཐོན་འགྲོ་བའི་ད་ལྟ་དེ་ནི་དྲུང་འཕར་གསུངས་པ་ནང་བཞིན་ཁོ་རང་ཁ་རས་དེ་གོན། ཨ་ནི་རྩ་བའི་PPE་ཡོད་རེད། ང་ཚོ་ཕ་གིའི་PPE་ས་གནས་འགོ་འཛིན་གྱི་ལས་ཁུངས་ལ་ཡོད་རེད། ཕ་གི་ལ་ཡོད་པའི་གནས་སྟངས་རེད། ཡིན་པ་ཡིན་ནའི་PPE་དེ་PPE་ཟེར་བ་ད་ད་ལྟ་སྒང་ལ་འགྱིག་ཤོག་གི་རས་གོན་ཡ་དང་འོག་ལ་གོས་ཐུང་གོན་ཡ་དང་དེ་ནི་ལྷམ་གོག་སྒང་ལ་འགྱིག་ཤོག་གོན་ཡ་དང་ད་དེ་རྣམ་པ་ཚོ་དགོངས་པ་བཞེས་གནང་པ་ཡིན་ན་དེ་འདྲ་བྱས་ནས་ཤོང་གསེབ་ལ་ད་ཤིང་ནགས་ཀྱི་ཕར་འགྲོ་འདུག་ག་ལ། དེ་གོན་ཅིང་འགྲོ་ཐུབ་ཡ་གི་གནས་སྟངས་ཡོད་མ་རེད། གཅིག་དེ་རེད། གཉིས་ནས་ ཨ་ནི་བློ་བརྟན་ལགས་ཀྱི་སྐུ་གཟུགས་དང་PPE་ཡོད་བསྡད་པ་དེ་གཉིས་ཆ་གཅིག་མ་མཚུངས་པ་ཞིག་ཆགས་བསྡད་པ་དེ་PPE་གོན་བྱས་ནས་རིག་ཡག་གི་ཉེན་ཁ་འདྲ་པོ་ཞིག་མཐོང་བསྡད་པ་བྱས་ཙང་དེ་འདྲའི་གནས་བབ་ཐོག་ནས་ཁོ་རང་རང་སོ་སོའི་གི་ཆ་རྐྱེན་རེན་ཀོཊ་དེ་མཆོད་ཨ་ནི་ཁ་རས་མཆོད་བྱས་ནས་ཨ་ནི་ལག་ཤུབས་མཆོད་བྱས་ནས་འདུག་སེ་ཕེབས་པ་རེད། དེ་ཕེབས་བྱས་ནས་ཕ་གིར་ལ་ཨ་ནི་མོ་རང་ལ་དོ་བདག་ལ་འདུག་སེ་ལམ་སྟོན་བྱས་ནས་མོ་རང་ང་དེ་འདྲ་གང་ཡང་མེད་ཟེར་ནས་དེ་འདྲ་ཡར་ཞུས་པ་རེད། ཡིན་པ་ནི་ད་འདུག་སེ་ལམ་སྟོན་བྱས། ལམ་སྟོན་བྱས་ཚར་བའི་གཞུག་གུ་ལ་ཨ་ནི་ཕ་ནས་ཨ་ནི་ཕྱག་རོགས་ཞུ་དགོས་ད། ཕ་ནས་བྱས་ནས་ད་དེ་ལ་མོ་ཊ་སླེབས་བསྡད་ཡོད་རེད། མོ་ཊ་སླེབས་དུས་སྒང་ལ་མོ་ཊ་རྒྱལ་ས་ཨ་ནི་བར་ལ་མོ་རང་ལ་གསོལ་སྨན་གསོ་བ་རིག་པའི་གི་ང་ཚོ་ལུས་ཟུངས་གསོལ་སྨན་དེ་ད་ག་ནང་བཞིན་དམིགས་བསལ་གྱི་གསོ་བཅོས་ཀྱི་ཆེད་དུ་གསོལ་སྨན་རེད། དེ་ཚོ་གྲ་སྒྲིག་བྱས་དེ་འདྲས་ད་ཟིང་རྒྱག་བསྡད་པའི་དུས་ཚོད་ཆགས་ནས་དེ་བར་དེ་ལ་ཨ་ནི་ཨེམ་ཆི་ལགས་མ་ནས་ཡང་ཤེས་རབ་དགའ་ཚལ་གླིང་ཡར་ཕེབས། གསོ་ཁང་ནས་ཡར་ག་ས་ང་རང་ཚོ་སྣེ་ལེན་ཁང་ཡར་ཕེབས་དགོས་ཡ་དེ་འདྲ་མང་པོ་ཅིག་དུས་ཚོད་ཅིག་དེ་ནང་ལ་འགྲོ་བ་རེད། ད་དོན་སྙིང་གི་སྐབས་དེ་དུས་ཨ་ནི་ཁོ་རང་འདུག་སེ་བྱས་ནས་ཕ་གིར་ཕྱིན་པ་བྱས། ཨ་ནི་ཕ་ནས་ཚུར་མོ་ཊ་བར་དུ་སྐྱེལ་ཡག་གི་ཐོག་ལ་ཨ་ནི་དེ་དང་མཉམ་དུ་བུད་མེད་དེ་གི་བུ་མོ་ལོ་19་ཅན་དེ་གི་གཉེན་ཚན་ལོ་རྒན་པ་མི་རྒན་པ་ཅིག་ཡོད་ས་རེད། ཨ་ནི་ད་ག་ནང་བཞིན་སྲིང་མོ་ཅིག་ཡོད་ས་རེད། ཁོང་རྣམ་པ་ཚང་མ་མཉམ་དུ་འདུག་སེ་ཚུར་སླེབས་ཤག་ཚུར་སླེབས་པའི་ཐོག་ནས་མོ་ཊ་ལ་བཅུག་འདུག་ག་ད་དེ་མོ་ཊ་ལ་བཅུག་ནས་མོ་ཊ་ཨེམ་བུ་ལན་སི་སྒོ་ཕྱེ་ནས་དེ་ནས་མར་ཐོན་ཡོང་པའི་དུས་ཚང་མ་PPE་འདྲ་ཞིག་གོན་བྱས་ཅིག་ཡོད་འདུག་ག་དེ་ཡང་དངངས་སྐྲག་ཚ་ཐོག་ལོག་འགྲོ་ཅིག་ཕལ་ཆེར་ཕྱི་ལོགས་ལ་ལྟ་མཁན་ཅིག་འདི་ཡོད་ས་རེད། ད་ཁོ་རང་མོ་རང་ལ་རོགས་པ་བྱེད་ཡོང་མཁན་དེ་ཚོ་ཡང་ཅིག་PPE་བཟོ་འདྲ་ད་དེ་ཆ་ཚང་སྒེར་དེ་གོན་མེད་འདུག་ག་དེ་ག་འདྲ་རེད་ཅིག་བསམ་པའི་དེ་འདྲའི་གི་བློ་འཚབ་དེ་འདྲའི་ཟེར་ན་རེད། དོགས་པ་དེ་འདྲ་ཡོང་སྲིད་པ་ཅིག་ཆགས་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དོན་སྙིང་ཁོ་རང་གི་ངག་ཐོག་ལ་གསུངས་ཡོད་རེད། ད་ག་ནང་བཞིན་ཡིག་ཐོག་ལ་གསུངས་ཡོད་རེད། ད་ག་ནང་བཞིན་དེའི་གི་བརྒྱུད་རིམ་ནང་ལོགས་ལ་ཁོ་རང་PPE་གོན་ནས་འགྲོ་བསྡད་པ་དེ་ཨ་ནི་PPE་ཟེར་ན་ང་ཚོ་དེ་ཁ་རས་གོན་ནས་འགྲོ་བསྡད་པ་དེ་འདི་དེ་ང་རང་ཚོ་དེ་ལས་ཁུངས་ཀྱི་དྲུང་འཕར་གྱིས་གཟིགས་ཡོད་རེད། བྱས་ཙང་དེ་འདྲའི་གནས་སྟངས་ཀྱི་ཐོག་ནས་ཁོ་རང་ཚུར་འདུག་སེ་བྱས་ནས་སྐྱེལ་བ་དང་ཨ་ནི་དེའི་གི་ཨ་ནི་བརྒྱུད་རིམ་གྱི་རྗེས་ལ་ད་ཨ་ནི་ཁོ་རང་མོ་ཊ་བར་དུ་སྐྱེལ་བ་རེད་མ་གཏོགས་དེ་ཡང་མོ་ཊ་ནང་བསྡད་བྱས་ནས་མ་གིའི་གསོ་བཅོས་ཁང་བར་དུ་ཁྲིད་འགྲོ་ཡ་དང་དེ་ནས་མཉམ་དུ་འགྲོ་ཡ་དེ་འདྲའི་གི་གནས་སྟངས་གལ་ཆགས་མེད། ད་ཁ་ཉིན་PPE་གོན་ཡོང་དུས་སྒང་ལ་ཁོ་མོ་ཊ་རང་ནང་མཉམ་དུ་བསྡད་དགོས་འདུག་ག་ལ་འདིའི་གི་ཐོག་ནས་རྒྱ་གར་ཡོང་མཁན་ཚོ་PPE་གོན་ཡོང་བའི་གི་གནས་སྟངས་ཆགས་ཤག་འདི་གཅིག་རེད་ཤག་ད་དེ་ཡིན་དུས་ཁོ་རང་ནི་ད་དེ་ལ་སྐྱེལ་ཚར་བྱས་སྐྱེལ་ནས་ད་དེའི་བར་ལ་ད་གནས་ཚུལ་དེ་བྱུང་བ་ཆགས་དེ་རེད། དེའི་བར་ལ་སྐད་ཆ་མར་དྲངས་བསྡད་པ་དེ་གཞི་རྩའི་གི་ཁ་སང་ལས་ཁུངས་ནང་ལ་འདིའི་ཐོག་ལ་བཀའ་མོལ་བྱུང་སོང་། བཀའ་མོལ་བྱུང་དུས་སྒང་ལ་ཨ་ནི་ང་ཚོ་ལ་བློ་འཚབ་ཡོད། གང་ཡིན་ཟེར་ན་འདི་འདྲའི་གི་གནད་དོན་གྱི་ཐོག་ལ་ཨ་ནི་ལས་ཀ་བྱེད་མཁན་གྱི་དང་དུ་ལེན་མཁན་དེ་རག་ཡ་དཔེ་མི་སྲིད་ཁག་པོ་ཞེ་དྲག་རེད། མི་བྱེ་བྲག་པ་སོ་སོ་ཅིག་ཡིན་པ་ཡིན་ན་ཨ་ནི་དོགས་གཞི་གི་ནང་ལ་ཡོད་དུས་ལ་ཁྱེད་རང་དོགས་གཞི་ལ་ཡོད་རེད། ཁྱེད་རང་སོ་སོ་མགོ་ཡུ་ཟུར་ཐོག་ལ་འགྲོ་དགོས་རེད་ཟེར་ལབ་དུས་ལ་ང་མེད་ན་ང་ཡིན་ལབ་མཁན་ཡོད་མ་རེད། ང་འགྲོ་དགོས་མེད། ང་ཏག་ཏག་ཡིན་ལབ་བསྡད་མཁན་རྐྱང་རྐྱང་མ་གཏོགས་རང་བཞིན་རོགས་སུ་ཚང་མ་ང་གནས་སྟངས་དེ་རེད་བསྡད་ཡོད་རེད། ད་ད་ལྟའི་གི་གནས་སྟངས་ནང་དེ་འདྲས་ཅིག་དང་དུ་བླངས་བྱས་ནས་ལས་ཀ་བྱེད་བསྡད་མཁན་གཅིག་ལ་ཨ་ནི་ཁོ་རང་སྙིང་རྗེ་དེ་འདྲས་ཅིག་གི་ད་རྩ་བའི་དེ་ནད་དེ་སུ་ལ་ཕོག་པ་ཡིན་ན་དེ་ཞེ་པོ་ཅིག་ཧང་སང་ཡ་ཅིག་དང་དེ་ཞེ་པོ་ཅིག་གི་ག་ལ་བ་རེད་གོ། ད་ཅིག་དུས་ཀྱི་མཐའ་མ་ལ་སླེབས་བསྡད་པ་བཟོ་འདྲ་དེ་འདྲས་ཅིག་ང་ཚོ་ངོས་འཛིན་དགོས་ཡ་ཡོད་མ་རེད་དྲན་གྱི་འདུག་བྱས་ཙང་ཡིན་པ་ཡིན་ན་ད་ཁོ་རང་ང་ཚོ་ལ་ག་རེ་དཀའ་ངལ་འཕྲོད་བསྟེན་ལས་ཁུངས་ག་རེ་དཀའ་ངལ་འཕྲད་ཟེར་ན་ཕ་གི་ལ་དང་དུ་བླངས་བྱས་ནས་འགན་འཁྱེར་མཁན་གྱི་མི་ཆ་གཅིག་ང་ཚོ་ལ་མེད་པ་ཆགས་པ་གི་གནས་སྟངས་ཆགས་པ་བྱས་ཙང་དེ་འདྲའི་རྒྱུ་མཚན་གྱི་ཐོག་ནས་ཁོ་རང་ལ་ཡང་དེ་འདྲ་ག་འདྲས་བྱུང་སོང་ཟེར་ན་ཆ་ཚང་དྲི་བ་དྲི་རྩད་བྱེད་དགོས་ཡ་གི་དེའི་གནས་སྟངས་རེད། ཁོ་རང་གིས་འགྲེལ་བཤད་རྒྱག་དགོས་ཡ་གི་གནས་སྟངས་འདུག་སེ་ཆགས་པ་རེད། དེ་ལ་སྤྲོད་པའི་གི་ད་ང་ཚོ་དྲ་ལམ་བར་ལ་སྐད་ཆ་མང་པོ་བཤད་དུས་དེ་ཚོ་ལ་ཡང་ཕལ་ཆེར་ཕར་ཚུར་གསལ་བཤད་གོ་དགོས་གསལ་བཤད་དེ་འདྲ་བྱུང་ཡོད་ས་རེད། བྱས་ཙང་འདི་རེད། ཨ་ནི་དེ་འཕྲོད་བསྟེན་ལས་ཁུངས་ནང་ལ་ད་ང་ཚོ་མི་ཆ་གི་ཐོག་ནས་དཀའ་ངལ་འཕྲད་པ་དང་བློ་ལྡན་ཁོ་རང་རང་ལ་ང་ཚོ་ལས་ཀ་མཉམ་དུ་བྱས་བསྡད་པ་རེད། ང་ཚོ་གཅིག་གིས་གཅིག་ལ་ག་ལོ་གདུང་སེམས་མཉམ་སྐྱེད་དང་གཅིག་གིས་གཅིག་ལ་ང་ཚོ་སྐྱིད་ན་སྐྱིད་རོགས་དང་སྡུག་ན་སྡུག་མཉམ་ཡིན་པའི་གི་ཚོར་བ་དེ་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཁོ་རང་ལ་ཁོ་རང་སེམས་ཁྲལ་རྩ་བ་ཉིད་ནས་མེད། ང་ག་པར་ལ་བཏང་བཞག་ན་ང་འགྲོ་ཆོག་ཟེར་ལབ་བྱས་ནས་ཁོ་རང་དེ་གསལ་པོ་ཞེ་དྲག་རེད་ཤག་ལྷག་དོན་དུ་ད་ལྟའི་གི་ཆ་ལ་རྩ་བའི་ཁོ་རང་དངོས་གནས་ཀྱི་ཀོན་ཊེག་བྱུང་ཡོད་མེད་ཀྱི་གནས་སྟངས་བལྟས་པ་ཡིན་ན་ཕལ་ཆེར་བྱུང་མེད་པའི་གི་གནས་སྟངས་རེད། དེ་ཡིན་པ་ཡིན་ན་ད་མང་པོ་ཅིག་གི་དོགས་པ་ཟ་མཁན་དེ་ལ་ད་ཅིག་དེ་ལ་བཅོས་ཐབས་གང་ཡང་ཡོད་མ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་གི་དོགས་པའི་གི་གནས་སྟངས་ཅིག་མང་པོ་ཅིག་ད་ད་རེས་དྲ་ལམ་ནང་ལ་ཟླ་བ་ཕུན་གྱིས་བཤད་བཞིན་དེ་གི་གླེང་ཡོང་དུས་གང་ལ་དེ་ལ་བལྟས་བྱས་ནས་ད་ང་ཚོ་མི་གཅིག་གི་མི་ཆ་གཅིག་ང་ཚོ་ཤོར་བ་བྱས། དེའི་སྒང་ལ་མཉམ་དུ་ཁོ་རང་ཕ་གིའི་གཞུང་གསེབ་ལ་ད་ད་ལྟའི་གི་ཆར་ཀོ་རན་ཊིན་གྱི་བསྡད་ས་གི་ཕ་གིའི་ས་ཆ་ཡོད། དེའི་སྒང་ལ་ཁོ་རང་ཕ་གིའི་གི་ས་ཆ་དེ་ཆ་ཚང་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཆ་ཚང་མཁྱེན་གྱི་རེད། ཁོ་རང་ཕ་གིའི་གི་ས་ཆ་ཡིན་ཆ་ཚང་རྒྱུས་མངའ་ཡག་པོ་ཡོད་དེ་གི་མི་གང་ཟག་ཆགས་ཀྱི་ཡོད་རེད། དེ་ལ་ཁོ་རང་ཡིན་པ་ནས་ང་ཚོ་ཕ་གིའི་ད་གམ་གིར་གན་ཞུ་གི་འདུག་བ། དེའི་ལས་ཤག་དེ་ལ་རྒྱུན་རིང་པོ་ཅིག་ལ་ཁོ་རང་ཤག་དེ་ལ་བཞུགས་བསྡད་མཁན་མི་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ན་ད་ཁོ་རང་གལ་མི་འདུག་ཕྱི་ལོགས་ལ་གུར་ཕུབ་ནས་ཨ་ནི་བསྡད་ཀྱི་ཡིན་ཟེར་ད་ལྟ་གུར་ཕུབ་བཞུགས་ཡོད་རེད། ད་དྲང་པོ་རུ་བཤད་པ་ནི་དེ་གམ་ཚ་ཅིག་བློ་སྟོབས་ཟེར་ན་རེད། ཆོད་སེམས་ཟེར་ན་རེད། ཨ་ནི་ག་ལ་བ་རོ་གོ་དྲང་ཚུགས་ཟེར་ན་རེད། སོ་སོ་རང་གི་དངོས་གནས་ གཞན་ལ་གཞན་ཕན་གྱི་བསམ་བློ་ཟེར་ནས་ད་དེ་འདྲའི་ལྷག་ཅིག་ཞུ་རྒྱུ་རེད་ཀྱི་མེད། དེ་འདྲ་བྱས་དེ་ཡིན་པ་ནི་ཚང་མ་དངོས་གནས་དགའ་སྤོབས་བྱེད་ཡག་གི་གནས་སྟངས་རེད། དེ་གཅིག་ཡིན་ནས་ཡོད། ཚུར་ཕྱོགས་དེ་ལ་དེའི་གནས་སྟངས་བྱུང་བའི་གི་རྐྱེན་གྱིས་ད་ང་ཚོ་ཟླ་བ་ཕུན་ལགས་ཅིག་སྐད་བཏང་བྱས་བྱས་ནས་ལས་ཁུངས་ལ་ང་ཚོ་ཅིག་སྐད་ཆ་བཤད་དགོས་ས་ཆགས་ས་རེད་ཟེར་ལ་ཅིག་དེ་བཀའ་མོལ་འགྲོ་བསྡད་པའི་སྐབས་ལ། ཨ་ནི་ཡ་ལས་དྲུང་གིས་ཟླ་བ་ཕུན་སྐྱིད་ལགས་དེ་ཕེབས་ཤག་ཟེར་ལ་ཅིག་ལན་སླེབས་སོང་། ང་ཚོས་ད་ལྟ་སྐད་བཏང་ཡོད་རེད་པས་ཟེར་ལ་ནི་དེ་འདྲའི་ཕར་ཚུར་ཅིག་སྐད་ཆ་འགྲོ་བསྡད་པའི་སྐབས་ཁོ་རང་དེ་སླེབས་པ་དགའ་བསུ་རྒྱག་ཤག་ཟེར་ན་དེ་འདྲ་སོང་ན་ཨ་ནི་ཁོ་རང་ཡར་སླེབས་པའི་ཐོག་ལ་ད་དེ་གནས་ཚུལ་དེ་ཡག་པོ་བྱུང་གི་མི་འདུག་དེའི་རྐྱེན་པས་ཀྱི་ཨ་ནི་ཅིག་གླེང་སློང་མང་པོ་ཆགས་རེད་ཤག་དེ་འདྲ་ཡིན་དུས་ག་ལ་ཨ་ནི་ཁྱེད་རང་གིས་གལ་སྲིད་དེ་འདྲའི་གི་ཚོར་བ་དང་དེ་འདྲའི་གི་གནས་ཚུལ་ཡོད་པ་ཡིན་ན་ཨ་ནི་འདི་དེ་ཨ་ནི་འཕྲོད་བསྟེན་དྲུང་ཆེ་རེད། ད་ག་ནང་བཞིན་བཀའ་བློན་རེད། ཐད་ཀར་ཚང་མ་ལ་ཁྱེད་རང་གིས་སྐད་ཆ་བཤད་ས་གི་ཨ་ནི་སྡིངས་ཆ་མ་སོང་ན་མེད་དེ་བ་དེ་འདྲ་གང་ཡང་མ་རེད། ག་དུས་བཤད་བཤད་རེད། སྒོ་ག་དུས་སྒོ་ཡར་ཕྱེ་བཏང་ཅིང་ག་དུས་ཡོང་ཡོང་རེད། ཁྱེད་རང་གི་ཁ་པར་ཐོག་ཡིན་ན་རེད། ངག་ཐོག་ཡིན་ན་རེད། གདོང་ཐུག་ནས་ཡིན་ན་རེད། གསུང་ཆོག་གི་རེད་པ་ཟེར་བྱས་ནས་དེ་བཀའ་མོལ་བྱུང་རེད། དེ་བཀའ་མོལ་བྱུང་རེད་ག་ལ་ཨ་ནི་ཁོ་རང་གི་ཚུར་གསལ་བཤད་ནང་ལོགས་ལ་འདི་ང་ཚོ་ཨ་ནི་རྡ་ས་ས་གནས་འགོ་འཛིན་གྱི་ཨ་ནི་སྣེ་ཁྲིད་པའི་གི་ཨ་ནི་ག་རེ་ཟེར་དགོས་རེད་གོ། WhatsApp group ཅིག་ཡོད་རེད། དེའི་ནང་ལ་ད་དེ་ལ་ཨ་ནི་ཅིག་འགན་བཞེས་མཁན་ཚང་མ་དེ་ནང་ཡོད། ཨ་ནི་དེ་ལ་ངས་ཀྱི་ད་ལྟའི་གི་འདི་འདྲའི་ཅིག་གི་གནས་སྟངས་ཅིག་ཨ་ནི་ཁོ་རང་ལ་ལས་བྱེད་ཅིག་གི་མནའ་སྐྱེལ་ནས་ལབ་ཀྱི་འདུག་བྱས་ཙང་འདི་བྱས་ཙང་གཟབ་གཟབ་བྱེད་དགོས་ཡ་གི་དེ་འདྲའི་གི་ཚོར་བ་དང་ཀུན་སློང་ཅིག་གི་ཐོག་ནས་བཤད་པ་ཡིན། འདི་འདི་མ་ཅིག་དེ་འདྲའི་ཅིག་བཀྲམ་འགྲོ་གི་ཡོད་པ་དེ་ངས་ཀྱི་བསམ་ཡུལ་ལ་བྱུང་མ་སོང་ཟེར། དེ་འདྲའི་ངས་ཀྱི་དེ་འདྲ་བསམ་མ་སོང་ཟེར་ཅིག་དེ་འདྲའི་ཐོག་ནས་བཤད་ཀྱི་འདུག་ད་དོན་སྙིང་ཁོ་རང་ལ་མ་འོངས་པ་ལ་འདི་རིགས་འདི་མ་ཡོང་ཡ་དེ་གནད་འགག་ཆེན་པོ་མཐོང་གི་ཡོད། འདི་བྱས་ན་འགྲིག་གི་མི་འདུག་ལྷག་དོན་དུ་ཨ་ནི་བདེ་ལེགས་སྨན་ཁང་གི་ཐོག་ནས་ཡིན་པ་ཡིན་ན་ད་ཕ་གིའི་གི་ང་ཚོ་གམ་བྷིར་གན་ཇི་ནང་ལོགས་ལ་ད་ལྟའི་ཆ་ལ་ད་ང་ཚོ་ཀོན་ཊེག་ཊེ་སིང་སྒང་འགྲོ་དགོས་པ་རེད། ཀོན་ཊེག་ཊེ་སིང་སྒང་ལ་མཉམ་ཞུགས་བྱེད་དགོས་ཀྱི་འདུག་འགན་འཁྱེར་དགོས་ཀྱི་འདུག་ད་ག་ནང་བཞིན་ད་ལྟའི་ཆ་ལ་ཧུན་སུར་གཞིས་ཆགས་འདྲ་བོ་བྱས་ན་དེའི་ནང་ལ་ང་ཚོ་སུ་ཝབ་སེམ་པི་ལིང་ལེན་ཡག་གི་འགོ་བཙུགས་ཚར་བ་རེད། དེའི་ནང་བཞིན་ཕ་གིའི་ང་ཚོ་ཕ་གིའི་ང་ཚོ་དེ་ལ་ད་ལྟ་རྡ་རམ་ས་ལ་རང་ནང་ལོགས་ལ་ལྟེ་གནས་གསུམ་ཙམ་ཆགས་བསྡད་ཡོད་རེད། གཅིག་སྣེ་ལེན་ཁང་རེད། གཅིག་མ་གིའི་ག་རེ་ཟེར་དགོས་རེད། སོ་ལ་ཤེས་རབ་པད་ཚལ་གླིང་རེད། ད་ག་ནང་བཞིན་གཅིག་གམ་བྷིར་གན་ཇི་གི་ང་ཚོ་ལས་ཤག་ཁུལ་དེ་རེད། དེ་ལ་ཡིན་པ་ན་ད་ང་ཚོ་ཨ་ནི་ག་རེ་ཟེར་དགོས་འདི་ལེན་དགོས་འདུག་སུ་ཝབ་ལེན་དགོས་འདུག་ཨ་ནི་སུ་ཝབ་ལེན་པའི་གི་ཨ་ནི་དེའི་གི་ཆེད་དུ་ཨ་ནི་ཁྱེད་རང་ད་ཁ་སང་ངས་མ་གིའི་སྐབས་དེ་དུས་ཌོག་ཊར་དཀོན་མཆོག་རྡོ་རྗེ་ལགས་ལ་ཁོང་གཉིས་ལོ་སྟོད་རེད། ཕྱི་ཟླ་3་པ་ནང་ལོགས་རེད། མ་གིའི་སི་ཨེམ་ཨོ་ཐུག་པ་རེད། ཊ་ཊ་གི་སྨན་ཁང་ཕྱིན་ཕྱིན་ཐུག་པ་རེད། མ་གི་ལ་གནས་སྟངས་ག་འདུག་ཚང་མ་ཞིབ་འཇུག་བྱས་བྱས་ནས་ཡར་སླེབས་བྱས་ནས་སྐབས་དེ་དུས་བྷི་རི་ཕིང་བྱུང་བ་རེད། བྱས་ཙང་འདི་འབྲེལ་བ་འདི་ག་ལ་སི་ཨེམ་ཨོ་མཉམ་དུ་བཀའ་མོལ་ཞིག་གནང་བྱས་ནས་འདི་ང་ཚོ་དེའི་གི་ང་ཚོ་ནང་ཨ་ནི་ཅིག་སེམ་པི་ལིང་འདི་ང་ཚོ་དེ་ནི་བསྡུ་སྟངས་འདི་ཅིག་བསླབ་བྱས་ཨ་ནི་ང་ཚོ་སེམ་པལ་འདི་བསྡུས་བྱས་ནས་བདུན་ཕྲག་གཅིག་ལ་མི་50་ཙམ་ཅིག་སེམ་པལ་ཅིག་ཁོང་ཚོ་གིས་ལེན་ཐུབ་པ་ཡིན་ན། དེའི་གི་འགྲོ་གྲོན་ཡང་ཅིག་ང་ཚོ་ཕུལ་དགོས་པ་དེ་གི་འགྲོ་གྲོན་དེ་ང་ཚོ་བོད་མིའི་སྒྲིག་འཛུགས་ནས་ཕུལ་ཡ་དེ་འདྲའི་གི་ཐོག་ཅིག་བཀའ་མོལ་ཅིག་གནང་ས་འདུག་མི་འདུག་ཁྱེད་རང་གིས་ཅིག་འགན་ཅིག་བཞེས་དང་ཟེར་དེ་ཡས་ལབ་རྒྱུ་བྱུང་། ད་ནང་བཞིན་ད་ཅིག་གཞན་མའི་གི་ད་ཊེག་ནི་ཀལ་ད་ལྟ་ཀོན་ཊེག་ཊེ་སིང་རེད། ད་ལྟའི་ཆ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་གཉིས་ཀྱིས་ཨ་ནི་ཀོན་ཊེག་ཊེ་སིང་བྱས་བསྡད་ཡོད་རེད། ཨ་ནི་དེའི་སྒང་ལ་བདེ་ལེགས་སྨན་ཁ་ཚོ་ང་ཚོ་ཡོད་པའི་ས་གནས་འགོ་འཛིན་ལས་ཁུངས་ཀྱི་འོག་ལ་དང་ཞབས་གཉིས་འདུག་ཟེར་བསྐོས་བཞག་དེ་ཚོ་གིས་ད་པར་པར་མཚམས་སྡེ་བར་འགྲོ་བྱས་ནས་ཨ་ནི་ཁ་ཚིག་སྔོན་མ་འདྲ་བོ་བྱས་ན་ཨ་ནི་མི་ཨ་ནི་ཚ་བ་ཡོད་ན་ཨེག་ཊིབ་སི་ཀི་རི་ནིང་བྱེད་བསྡད་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ལ་ཡིན་པ་ན་མཐུན་འགྱུར་དགོས་ཡ་གི་དེ་འདྲའི་གི་ག་རེ་ཟེར་གནས་སྟངས་འདི་ཐོག་ལ་ཡིན་པ་ནས་བཀའ་མོལ་བྱུང་སོང་། ད་དེ་ཉིན་ག་རེ་ཞུ་དགོས་ཟེར་ན་འདིའི་རིགས་འདི་ངས་ཁ་སང་ང་རང་ཚོ་གི་ཀོ་བིཌ་ང་ཚོ་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་ཨ་ནི་ཚོགས་ཆུང་གི་ནང་ལོགས་ལ་ཞུ་བ་འདི་གི་བཀའ་མོལ་འདིའི་རིགས་འདི་ཚོ་ང་ཚོ་ཕར་ཚུར་བཀྲམ་མ་དགོས་པ་དང་དང་པོ་དེ་ལ་ང་ཚོ་བཤད་མ་དགོས་པ་འདི་གཙོ་དོན་བྱེད་དགོས་འདི་གལ་ཆེན་པོ་རེད་ཤག་གཉིས་པ་དེ་ལ་ཨ་ནི་ང་ཚོ་ཕར་ཚུར་བཀྲམ་མ་དགོས་པ་གང་ཡིན་ཟེར་ན་འདི་བཀྲམ་དུས་ག་ལ་འདི་ལ་ཅིག་ཞུ་བ་ཅིག་ག་ལ་བ་རེད་གོ། སྐོར་ར་རུ་རྒྱབ་བྱས་ད་ག་བ་ག་སར་སྐོར་ར་རྒྱབ་བྱས་ཡང་ཡང་རང་འཇགས་ཡར་ལོག་ཡོང་ཡ་དེ་འདྲའི་གི་བཀའ་མོལ་དེ་འདྲ་ཡོང་བསྡད་འདུག་བྱས་ཙང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ང་ཚོ་གསལ་བཤད་ཞུ་ག་ཟེར་བ་བཀའ་མོལ་དེ་འདྲ་བྱུང་སོང་། ད་ང་ཞེ་ལམ་སྟོན་དེ་ཞུས་བསྡད་ཡོད་ཟེར་ནས་གནས་སྟངས་དེ་འདྲ་ཆགས་སོང་ཞུ་ཡ་ཡིན། ང་ཚོ་ཕྱོགས་དེ་འདྲ། རེད་རེད། ས་གནས་འགོ་འཛིན་ཝ་ཊི་སེབ་གུ་རུབ་ནས་སུ་སུས་འདི་བཀའ་མོལ་དེ་ག་འདྲས་ཕྱི་ལོགས་ལ་ཁྱབ་རེད་ལགས། འདི་དེ་འདི་རེད། ད་ད་ལྟ་ཆ་ལ་རྡ་རམ་ས་ལ་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ནང་དགོན་སྡེ་ཁག་རེད། ཚོགས་སྡེ་ཁག་རེད། གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་རེད། སྒྲིག་འཛུགས་ཁག་རེད། སློབ་གྲྭ་ཁག་རེད། འདི་ཚང་མས་ཀྱི་འདི་འགན་བཞེས་མཁན་གྱི་ལས་ཀྱི་སྣེ་མོ་རྐྱང་རྐྱང་དུ་ཆགས་བསྡད་ཡོད། ཆགས་བསྡད་ཡོད་སོང་ཙང་དེ་འདྲའི་ས་གནས་འགོ་འཛིན་ཡོང་གི་རེད་བསམ་པའི་སེམས་པ་ནང་ལ་བསམ་བློ་བྱུང་མ་སོང་། དེ་ཡིན་ནའི་དེ་འདྲ་བྱུང་བ་གནས་ཚུལ་བྱུང་མ་ཐག་ཏུ་ས་གནས་འགོ་འཛིན་ངོས་ནས་ད་ག་རང་ཝ་ཊི་སེབ་གུ་རུབ་ད་ག་རང་བརྒྱུད་བྱས་ཚང་མ་ལ་གསལ་བཤད་ནན་པོ་བྱེད་ཀྱི་འདུག་ཞུས་ཡོད། ཞུས་པ་གཞིར་བཟུང་གིས་སླད་ཕྱིན་ཆད་དེ་འདྲའི་མ་ཡོང་བའི་ས་གནས་འགོ་འཛིན་གྱིས་འདི་བཙུགས་དགོས་ཡ་དེ་རྒྱབ་ལྗོངས་དེ་ཨ་ནི་མ་འོངས་པ་ལ་ལས་དོན་ཚགས་ཚུད་ཡོང་ཡ་དང་དམིགས་བསལ་དེ་འདྲའི་ཀོ་བིཌ་19་དང་འབྲེལ་བའི་ཐོག་ནས་ལས་དོན་འདི་ཚོ་ལ་མཉམ་རུབ་ཐོག་ནས་ཚོགས་པ་ཁག་ཚང་མའི་ཐོག་ནས་ག་རེ་བྱེད་ཐུབ་ཡ་ཡོད་མེད་དང་དེ་འདྲའི་གི་རྒྱབ་ལྗོངས་མང་པོ་ཞིག་ཐོག་ནས་བཙུགས་བཞག་པ་ཡིན་ཏེ། ད་རིང་གནད་དོན་འདི་འདྲའི་རྐྱེན་པས་ཀྱིས་ད་ཁོ་ བརྡབ་གསིག་ཆགས་པ་དེ་གི་ས་གནས་འགོ་འཛིན་ནས་ད་ཁོ་ག་བ་ག་ས་ནས་ཅིག་དྲི་བ་སླེབས་བསྡད་ཀྱི་ཡོད་པ་དང་འདི་སྐོར་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དང་དངོས་སུ་འདིའི་རྐྱེན་པས་འདི་ལན་རྒྱག་གཅིག་པུ་ལས་ལས་དོན་མང་པོ་ཅིག་འཐུས་ཤོར་འགྲོ་གི་འདུག་ཡོད་པ་དང་དེ་འདྲ་མང་པོ་ཅིག་ཞུས་པའི་ཐོག་ནས་མ་འོངས་པ་དེ་འདྲ་མ་ཡོང་གི་འདི་ནང་ལ་གསལ་བཤད་དང་འབོད་སྐུལ་ནན་པོ་བྱས་ནས་ཞུས་བཞག་ཡོད། ཞུས་བཞིན་དུ་ད་ལྟའི་ཆ་ལ་ཁོང་འདི་ནང་སློབ་གྲྭ་ཁག་གི་དབུ་འཛིན་དང་ཚང་མ་ཡོད། འདི་ནང་བཞིན་གྱི་དགོན་སྡེ་ཁག་གི་སྐུ་ཚབ་ཚང་མ་ཡོད། དེ་ནང་བཞིན་གྱི་ཚོགས་སྡེ་ཁག་གི་སྐུ་ཚབ་ཚང་མ་ཡོད། དེ་ནང་བཞིན་སྐྱིད་སྡུག་ཁག་སྐྱིད་སྡུག་ཁག་ལ་མ་རེད་ཁོང་ད་ལྟ་དེ་ཆོལ་ཁ་ཁག་གི་འདུག་སེ་བྱས་ནས་ཐུགས་ཨ་ནི་དེ་གི་སྣེ་མོ་རྐྱང་རྐྱང་པོ་ཞིག་ཆགས་བསྡད་ཀྱི་འདུག་སེ་ཆགས་བསྡད་ཡོད་རེད། འདི་ནང་ལ་གང་ཟག་འདི་རེ་འགའི་ཤོག་གཟེབ་ལ་PPE་མེད་ན་བདེ་ལེགས་སྨན་ཁང་ནས་ཕུལ་ཆོག་ཟེར་དེ་ཅི་ཞིག་གཟིགས་འདུག་ཨ་ལ། བཀའ་མོལ་ནང་། ང་ཚོ་བདེ་ལེགས་སྨན་ཁང་ལ་PPE་ཕར་ཕུལ་ཡོད་མ་རེད་ངོ་མ། 20 རྩ་གྲངས་ཤིག་ལ་རོ་བརྩོན་འགྲུས་ལ། འགོ་བཙུགས་དུས་སྒང་གྲོགས་ལ་མཁྱེན་གྱི་ཡོད་མཁྱེན་གྱི་ཡོད་དང་པོ་འགོ་བཙུགས་དུས་སྒང་ལ་འདུག་པ་དེ་ནས་ང་ཕུལ་བཞག་པ་དེ་ནས་གནང་བ། ང་ཚོ་འཕྲོད་བསྟེན་གྱི་འདི་ཡོད་པས་ང་ཚོ་PPE་རྒྱ་གར་ཡོངས་ནང་ག་ཚོད་བཀྲམ་པས་1000་ག་ཚོད་ཡོད་ཟེར་ན་གྲངས་གྲངས་གྲོགས་ལ་བརྩོན་འགྲུས་ཚུལ་གསུངས་པ་རེད། འདི་དང་འབྲེལ་བའི་ཐོག་ནས་གཞན་གསུང་ཡ་ཡོད་པ་ཡིན་ན། རེད་འདུག་དང་པོ་འཕྲོད་བསྟེན་ཁང་ཕུལ་ཡ་དེ་དང་པོ་ཛོ་ནལ་ལ་ཡོད་པ་རེད་འདུག HIV གཅིག་གི་ཊེ་སི་ཊིང་གི་རེད། HIV དེ་དུས་ངས་ཀྱི་ནོམ་དང་དེ་དུས་མ་ཤེས་པྲོ་པར་ཡིན་གྱི་མ་རེད། འདི་གང་ལ་ངས་འཕྲོད་བསྟེན་ནས་འདི་ཅིག་གསུངས་ཡོད། འདི་རྗེས་ལ་ཡང་N95་དང་འདི་ཅིག་ཡང་ང་ཚོ་སྨན་ཁང་ཅིག་འབྱོར་རྗེས་ཡང་ཕར་འཕྲོད་བསྟེན་ལ་ཕུལ་ཤག 50 ཙམ་ཅིག་N95་མཱ་སི་ཀི། ཛོ་ནལ་ཧོ་སི་པི་ཊལ་ལ་རག་རྒྱུ་དེ། གང་ཞིག་གང་ནས་རག་ནས་གང་ཞིག་སྨན་ཁང་ཅིག་ང་ཚོ་ཚུར་རག་རྒྱུ་ཛོ་ནལ་ཧོ་སི་པི་ཊལ་རག་རྒྱུ་ཚུར་PPE་རག་རྒྱུ་རེད་བ། སྐབས་དེ་དུས་ལ་ལོག་ཌའུན་དང་ཨ་ནི། སྐབས་དེ་དུས་ལོག་ཌའུན་འགྲོ་དུས་ཁྲོམ་ར་མང་ཆེ་སྒོ་རྒྱག་དུས་ཞིག་དུས་ཉོ་ས་དེ་མི་ཡོང་མ་རེད། ཁོང་ཚོ་ནང་གི་ཞིང་ནས་ཚོང་ཁང་ཁོང་ཚོ་འབྲེལ་བ་ཡག་པོ་བྱེད་ཐུབ་སོང་། ཁོང་ཚོ་གི་ཅ་ལག་སྤྲད་པ་དང་ནི་ད་ལྟ་ཡོད་པ་དང་ཀིག་ལེག་དེ་རེད། ཁོང་ཁོང་དེ་གང་གོས་དེ། ཨ་རེ་ཛོ་ནལ་ཧོ་སི་པི་ཊལ་རག་རྒྱུ་བདེ་ལེགས་སྨན་ཁང་ཕུལ་བྱས། ས་གནས་འགོ་འཛིན་ལ་ཕུལ། ས་གནས་འགོ་འཛིན་ལ་ཕུལ་ཡོད་པ་ག་ཚོད་ཡོད་པ། ལ། 40། ཡོད་རེད་པ། 40། རྒྱ་གར་སྤྱི་ཡོངས་ལ་ང་ཚོ་PPE་ག་ཚོད་དགོས་ཡོད་རེད། ག་ཚོད་དགོས། 700་རེད་800་རེད། དེ་ཀོ་རན་ཊིན་སེན་ཊར་ཀོ་རན་ཊིན་སེན་ཊར་རང་གི་ཆེད་དུ་836་ཙམ་ཅིག་གི་གྲངས་ཀ་ཞིག་ཡོད་རེད། དེ་མ་ཡིན་པའི་གི་གཞན་པ་ ཡང་700་གསར་པ་ཉོས་ཤིག་བྱས་ཡོད་པ། དེ་ཚོ་PPE་མ་འདང་བ་དང་ས་གནས་འགོ་འཛིན་ལ་མེད་པ་ཡོད་མེད་པ་ཡོད་མ་རེད་པ། ཡོད་རེད་པ་ལ། ཁོང་དང་ཏི་ཙི་ཞིག་ཁོང་དང་རྫོང་ཟུང་འབྲེལ་གསུང་བ་ནང་བཞིན་གྱི་དུས་དུས་སྐབས་ལ་དུས་ཚོད་དམ་པའི་སྐབས་ལ་ཆགས་བསྡད་ཡོད་རེད། དུས་དུས་དམ་པའི་སྐབས་ཆགས་དུས། སྤྱིར་བཏང་ཕྱི་ལོགས་ལ་རྩ་བ་ཉིད་ནས་རག་གི་ཡོད་མ་རེད་དེ། ད་ཛོ་ནལ་ཧོ་སི་པི་ཊལ་སོང་ཡ་དེ་ཡང་ཛོ་ནལ་སྨན་ཁང་རང་མ་རེད། སྨན་ཁང་གི་ཕྱི་ལོགས་ལ་ཀི་ལི་ནིག་ཅིག་ཡོད་རེད། བཙོང་ཁོ་རང་བཙོང་གི་ཡོད་རེད། བཙོང་གི་ཡོད་དེ་ད་ལྟ་འཕྲོད་བསྟེན་ལས་ཁུངས་འཕྲོད་བསྟེན་ད་ལྟ་སྐུའི་ཛ་དྲག་ཚོགས་ཆུང་ངོས་ནས་འདུག་སེ་པེ་ཤག་ཕུལ་བྱས་ཉོ་ཉོ་རྒྱུ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཉོ་ག་འགྲོ་མཁན་དེ་སྐུ་ངོ་ད་ལྟ་ས་གནས་འགོ་འཛིན་མཉམ་དུ་འདུག་སེ་མར་ཕྱག་རོགས་ཞུས་བྱས་མཉམ་དུ་མེད་འགྲོ་འགྲོ་ཆགས་ཡོད། འདི་ང་ཚོ་བདེ་ལེགས་སྨན་ཁང་ཕུལ། བདེ་ལེགས་སྨན་ཁང་དེ་ད་ཡང་ང་ཚོ་ལ་ཡོད་ཡོད་པ། གནང་བ་སྨན་ཁང་གི་འདུག་སེ་གནང་ཡོད་པ། ལགས་སོ། བློ་ལྡན་ཁ་པར་འགྲོ་གི་འདུག་རེད་པས་ལ། ཁྱད་མི་འདུག་ད་བློ་ལྡན་གྱི་ད་ལྟ་ཁོ་རང་མཱ་སི་གོན་ཡོད་པ་འདི་གའི་ཚང་མ་ཡིན་ག་གཉིས་ཀ་འཕྲོད་བསྟེན་ལས་ཁུངས་ཚར་བ། འདི་སོང་ཙང་ང་འདི་ཞུ་ཡིན། ད་གང་ཟེར་ན་ད་ལྟའི་ཆ་ལ་འཕྲོད་བསྟེན་ལས་ཁུངས་གསུངས་པ་ནང་བཞིན་རེད། ཕ་གིའི་ཤུགས་ཚད་པའི་ནད་པ་ཅིག་འདུག་ཁོ་རང་ལེན་ག་རྒྱུག་ལེན་ག་འགྲོ་དགོས་འདུག་སྨན་ཁང་སྐྱེལ་ག་འགྲོ་དགོས་འདུག་ཟེར་ན་དྲང་པོ་ཞུ་ད་ཡ་ང་ཚོ་དང་བླངས་ཐུབ་མཁན་ག་ཚོད་ཡོད། དཔེ་དཀོན་པོ་རེད། རེད་བ། བློ་ལྡན་ཡིན་པ་ཡིན་ན་ཕ་གིར་ཕྱིན་རེད་བ། ཡིན་ཤག་ཤག་བྱས་ནད་པ་ལེན་ནད་པ་ལ་ལབ་ལན་སྤྲད་མར་ཁོང་ཨེམ་བུ་ལན་སི་སྐྱེལ་མར་བཏང་། ཁྱེད་ཚོ་ཁོ་རང་མེ་སེ་ཇི་ཕྱིན་ན་སྙིང་རྗེ་མ་གིར་ནད་པ་འདི་ལ་ཡང་ནད་པ་ཡོད་མཁན་འདི་ལ་རེད་ད། སྨན་རྩིས་ཁང་གི་རིལ་བུ་འདི་སྐྱེལ་ཁོ་རང་འགྲོ་བསྡད་ཤག་རེད་བ། གང་ཞིག་ད་ང་ཚོ་གང་ན་ཅི་མེད་པ་ཆགས་རེད། ད་འདི་ག་ལ་ནི་མིང་ཆ་ཆེ་དྲགས་ཞིག་རག་རེད། ད་ལྟའི་ཆ་ལ་ད་མིང་ཆའི་ངོས་འཛིན་ཞིག་འོག་ད། དེ་སོང་ཙང་ངའི་བསམ་བློ་ལ་བཀུར་འོས་སྤྱི་འཐུས་གང་ཟག་ཟླ་བ་ཕུན་སྐྱིད་ལ་རྦད་ནོར་བཞག་བསམ་འདུག་ད་ནོར་མེད་ན། རེད་ད་དངོས་གནས་རང་མཱ་སི་གོན་མི་འདུག་ཁོ་རང་གིས་ད་ཆ་དགོས་ཡོད་རེད་པ་གོན་མི་འདུག་བྱས་ཀྱི་ཁུངས་སྐྱེལ་ཡ་ཡོད་ན་ཁུངས་སྐྱེལ་དགོས་རེད་བསམ། དེ་བྱས་ན་ང་ཚོ་འཐུས་ཤོར། ད་ད་ལྟ་མི་གཅིག་མ་རེད་གཉིས་མ་རེད་ང་ཚོ་རེ་བའི་བལྟས་ཡོང་དུས་ཁ་ན་མཱ་སི་གོན་འདུག་བ། དེ་ཡོད་ན་ཁོང་གིས་ད་ལྟ་ཝི་ཅེཊ་ལ་གསུང་ཡ་ཞིག་དེ་འདྲས་རང་ཅིག་ས་གནས་འགོ་འཛིན་གྱི་འདི་ནང་ལ་གསུང་བྱས་ཨ་ངས་ནོར་བཞག་ཨ་ནི་དེ་ང་ལ་བཤད་མཁན་སུ་ཡིན་པ་དེ་འདྲས་ནོར་བཞག་ཨ་ནི། མ་ཁ་ས་ཁོ་རང་ཁ་རས་དེ་གོན་ཞིག་ཕ་གིར་སླེབས་བསྡད་བཞག་ཟེར་ཡོད་རེད་བ། སོ་ཤལ་ཌི་སི་ཊེན་སི་བྱེད་ཀྱི་འདུག་ཞེས་དེ་འདྲས་ཞིག་མ་གསུངས་ན་ཡིན་ཡང་ལྷག་བསྡད་ས་རེད། ཁོ་རང་ཞིག་རྒྱབ་ཡིན་ན་ང་ཚོ་རང་ཅག་རང་ཅག་ཚུར་སླེབས་བསྡད་ཀྱི་ཡོད་རེད་བ། སླེབས་བསྡད་པ་ང་ཚོ་འགྲེལ་བཤད་རྒྱག་བསྡད་པ་ཡིན་འགྲེལ་བཤད་རྒྱག་ཚར་ཡ་གང་ཡིན་མི་འདུག་ད་སླད་ཕྱིན་རེད་ད། ཨ་ནི་ཤུགས་གསེབ་ལ་ནད་པ་དེ་འདྲ་ཐོན་པ་ཡིན་ན་ཨ་ནི་ནད་པ་ལེན་ག་འགྲོ་མཁན་དེ་ལེན་སྐྱེལ་ག་འགྲོ་མཁན་དེ་བདེ་ལེགས་སྨན་ཁང་རང་གིས་འགན་འཁྱེར་ན་དྲག་ས་རེད། ག་ཚོད་ད་རེཌ་ཛོན་རེད་ཡ་གི་ནད་པ་རེད་རེད་བ། ད་འདི་ལ་ང་ཚོ་ག་རེ་བྱེད་དགོས་པ་ད་ལྟ་བློ་ལྡན་ལས་བྱེད་ལྟ་བུ་བཏང་དགོས་པ་རེད། དེ་ནས་ནང་བཞིན་དང་བླངས་རང་གིས་ཁག་པོ་ཞིག་རེད་བསམ་གྱི་འདུག་དེ་བདེ་ལེགས་སྨན་ཁང་རང་ཡང་འགན་འཁྱེར་བྱེད་གཞན་ལ་འགན་འཁྱེར་དགོས་མ་རེད། ད་ནང་བཞིན་ལྟ་རྟོག་དེ་གའི་ཚང་མ་ང་ཚོ་བྱེད་ཀྱི་རེད། ཡིན་ནའི་ནད་པ་ཅིག་ཐོན་པ་ཡིན་ན་ནད་པ་འདི་ལེན་ག་འགྲོ་མཁན་ཨེམ་བུ་ལན་སི་བཙུགས་བྱས་ཛོ་ནལ་ཧོ་སི་པི་ཊལ་ག་པར་བཏང་དགོས་དེ་བདེ་ལེགས་སྨན་ཁང་རང་འགན་འཁྱེར་བཞག་པ་ཡིན་ན་ཡག་ཤོས་ཡིན་ས་རེད། གང་ཟེར་ན་ད་འཕྲོད་ འཕྲོད་བསྟེན་སྨན་པ་ནས་བྱས་བྱས་སྨན་ཞབས་པ་བྱས་ནས་ལས་བྱེད་ཚང་མར་སྦྱོང་བརྡར་ཡོད་མཁན་རྐྱང་རྐྱང་རེད། མ་འོངས་པ་འཐུས་ཤོར་མ་འགྲོ་ཡ་ལ་ང་ཚོས་བློ་གཏད་ཡོད་ས་རེད། ལ་ནས་ད་གཞིས་ཆགས་ཁག་ཚང་མ་ལ་འགན་འཁྱེར་མཁན་སྨན་ཁང་འཁྱེར་དགོས་པ་རེད། ས་གནས་འགོ་འཛིན་འཁྱེར་དགོས་པ་རེད། ད་ད་ལྟའི་ཆ་ལ་དབུས་ལ་ད་ས་གནས་འགོ་འཛིན་ལས་ཁུངས་ལ་ལྕོགས་ཀྱི་མི་འདུག་ལབ་བྱས་ང་ཚོ་དབུས་ནས་ལས་བྱེད་བཞི་ཡར་བཏང་དགོས་པ་རེད། ཤེས་རབ་དགའ་ཚལ་གླིང་རེད། མ་གལ་ལ་ཡིན་པ་ཡིན་ནའི་ང་རང་ཚོ་དབུས་ནས་ལས་བྱེད་བྱེད་བསྡད་དགོས་པ་རེད། ཕྱུགས་རྫི་ཡིན་ནའི་ཡང་ད་ལྟ་ང་ཚོ་རེད་ཛོན་ནས་སུ་སླེབས་པ་ཡིན་ནའི་ལྟ་གི་ཡིན་ཟེར་དུས་ང་ཚོས་འགན་འཁྱེར་ཏེ་ད་ལྕོགས་ཀྱི་མེད་ཙང་མཐུན་འགྱུར་རྒྱག་དགོས་པ་ད་ལྟའི་ཆ་ལ། ད་དེ་སླད་ཕྱིན་ད་བདེ་ལེགས་སྨན་ཁང་རང་གི་ད་ཡང་གི་རེད་ཛོན་སུ་སླེབས་པ་ཡིན་ནའི་ཡང་བརྟག་དཔྱད་བྱེད་ཡ་གི་བྱེད་ཡ་ནི་ག་རེ་བྱེད་དགོས་པའི་ཚང་མ་ད་བདེ་ལེགས་སྨན་ཁང་ནས་འགན་འཁྱེར་ན་ངའི་བསམ་པ་ལ་ཡག་ཤོས་བཟོ་འདྲ་ཞིག་འདུག་བྱས་ཙང་ང་ཚོ་ཚོགས་ཆུང་ནས་ཚིག་ཐོ་རྒྱག་དགོས་པ་རེད་པ། དེ་ད་ལྟ་བཀུར་འོས་སྤྱི་འཐུས་ཟླ་བ་ཕུན་གྱིས་ཕྱག་བྲིས་ཕུལ་བཞག་པ་ཡིན་ན། གནད་དོན་དེ་རེད་དེ་འདྲ་རེད་ཤག་དེ་འདྲ་དེ་ང་ཚོས་གོ་རྟོགས་བྱས་པ་ཡིན་ན། ཁོང་གིས་བཀའ་མོལ་དེ་ཕྱིར་འཐེན་གནང་མ་ཟད་ཝི་ཆེ་ཊི་གུ་རུབ་ད་ག་རང་ལ་འགྲོ་བ་ཝ་ཊི་སེབ་གུ་རུབ་ད་ག་རང་ལ་ཨ་ནི་ནོར་འཁྲུལ་ཡིན་ན་ནོར་འཁྲུལ་ཡིན་གསུང་དགོས་ཀྱི་འདུག་མེད་འདུག་མེད་ན་ཨ་ནི་མེད་པ་དུ་ཁུངས་སྐྱེལ་དགོས་ཀྱི་འདུག་བྱས་རྗེས་འདི་བྱས་ན་གཙང་མ་ཆགས་འདུག་ས་རེད། གཞན་པའི་ང་ཚོ་གི་མར་དོན་བྱས་འདི་འགྲེལ་བཤད་རྒྱག་ཚར་ཡ་ག་མི་འདུག་འདི་ན་ད་ལྟ་ང་ཚོ་དེ་དང་བླངས་རང་ངན་དཀོན་པའི་སྐབས་ལ་ད་མ་མཁྱེན་པ་ཡོད་མ་རེད། ངས་ཞུས་མེད་དེ། ང་ཚོ་དེ་ད་ངས་མིང་བོས་ན་འགྲིག་གི་མི་འདུག་དེ་གང་ས་དེ་ཀོ་རན་ཊིན་སེན་ཊར་རག་ཡ་ལ་ད་ས་ཆ་གཅིག་ལ་ང་ཚོ་སློབ་ཕྲུག་20 རྩ་གྲངས་མཉམ་དུ་བེད་ཁོ་རང་ཆུ་ཚོད་2་སྐད་ཆ་བཤད་པ་བྱུང་། ཚང་མ་ཞེ་ཅིག་དངངས་སྐྲག་བྱེད་ཀྱི་ཡོད་རེད། དེ་ཀོ་རན་ཊིན་བཟོས་རོགས་མ་བྱེད་རེད། ཀོ་རན་ཊིན་སེན་ཊར་བཟོས་རོགས་མ་བྱེད་རྐྱང་རྐྱང་རེད། ཡང་སློབ་གྲྭ་གཞན་དག་ཅིག་ལ་ཆུ་ཚོད་1་ལྷག་དགེ་རྒན་ལས་བྱེད་མཉམ་དུ་སྐད་ཆ་བཤད་ཅིག་ད་དུང་མ་ཉན་ནི་ས་གནས་འགོ་འཛིན་ཡོད་པ། མ་ཉན་ཡིན་པ། དེ་འདྲའི་དཀའ་ངལ་འཕྲད་དེ་ང་ཚོ་མར་དོན་བྱེད་ཚང་སྟེང་དོན་བྱེད་ཀོ་རན་ཊིན་སེན་བཟོ་ལས་ནི་བྱེད་ཅིག་མཐུན་རྐྱེན་ག་རེ་སྦྱར་ཡོད་མེད་བཅར་ནས་བྱས་ཏེ་བསྡད་དགོས་པ་རེད། འདིའི་དཀྱིལ་ལ་ལམ་སང་ཁོ་རང་ནི་དེ། འཕྲོད་བསྟེན་བཀའ་བློན་དྲུང་ཆེ་ཚོགས་ཆུང་བདེ་ལེགས་སྨན་ཁང་ནས་ཌོག་ཊར་བརྩོན་འགྲུས་ལགས་རེད། ཌོག་ཊར་ཚེ་བརྟན་ལགས་དང་ཌོག་ཊར་རྟ་མགྲིན་ལགས་ང་ཚོ་ཝ་ཊི་སེབ་གུ་རུབ་ཅིག་ཡོད་རེད་པ། ང་ཌོག་ཊར་ཚེ་བརྟན་ལགས་ཧམ་བདུན་ཕྲག་རེ་དང་ཐེངས་གཉིས་སུ་བཀའ་མོལ་གནང་དང་གནང་བཞིན་པ་རེད། རྩད་གཅོད་བྱས་ཀྱི་གནས་སྟངས་གནས་ལུགས་ཆ་ཚང་མཁྱེན་པའི་ཐོག་ནས་གསུངས་བཞག་པ་ཡིན་པ་ཡིན་ན། ད་འདི་སྐོར་ར་འདི་རྒྱབ་བྱས་ང་ཚོ་དུས་ཚོད་འཕྲོ་བརླག་ད་དེ་ལ། བློ་ལྡན་ལ་མིང་བྱས་ང་ཚོའི་དུས་ཚོད་འཕྲོ་བརླག་རེད་པ། ཨ་ནི་ཆོ་ཆེ་མི་འདུག་དེ་འདྲ་བྱས་བསྡད་པ་ཡིན་ན། ལས་ཀ་གཞན་དཔེ་དཀའ་ལས་ཁག་པོ་འདུག་ཀོ་རན་ཊིན་སེན་ཊར་ཚེ་ན་ད་ང་ཚོ་ལ་ལྟོས་རོགས་བྱེད། ང་ཚོ་མི་བླུག་གི་ཡིན། ང་ཚོ་ཀོ་རན་ཊིན་སེན་ཊར་མི་ཁེངས་བྱས། ང་ཚོ་ཀོ་རན་ཊིན་སེན་ཊར་རག་གི་ཡོད་མ་རེད། དེ་འདྲ་ཆགས་བསྡད་ཡོད་སྐབས་ལ་ནི་དཔེ་ཁོ་ར་ཞིབ་འཇུག་བྱས་མ་བྱས་བཀའ་མོལ་དེ་འདྲ་གནང་ན་ནི་སྤྱི་ཚོགས་ནང་ཕྱིན་མི་འདྲ་འདྲ། ཨ་ནི་དེ་བཞུགས་སྒར་རྡ་རམ་ས་ལ་ང་ཚོའི་རང་དཔེ་གལ་ཆེན་པོ་ཡིན། གོང་ས་མཆོག་དེ་བཞུགས་གདན་འཇགས་ཡོད་རེད། བོད་མི་སྒྲིག་འཛུགས་བསྡད་ཡོད་རེད། དེ་འདྲས་བཤད་བསྡད་ཡོད། ད་ལྟ་བོད་མི་སྒྲིག་འཛུགས་ལས་བྱེད་ཅིག་གིས་འཐུས་ཤོར་བྱས་བྱས་ཨ་ནི་ནད་པ་འདི་ལ་ནི་ཁ་རས་མ་གོན་ཁེངས་བྱས་ན་ཚ་འགོས་ཡོད་རེད། ན་ཚ་འགོས་ཡོད་རེད། གང་གི་ནང་ལ་ལས་ཁུངས་ནང་ལ་འགོས་ཡོད་རེད་ཟེར་གྱི་སྐད་ཆ་ཅིག་ཡོད་རེད་པ། ད་རང་བཞིན་གྱིས་སྦྱར་ཡོང་གི་འདུག་པ། དེ་འདྲས་སྦྱར་བྱས་ཨ་ནི་ལས་ཁུངས་ཚང་མ་ནང་ལ་ནི་དེ་ག་སོང་རེད། བི་ཏྲ་དང་སྦྲགས་ཏེ་ནི་རྒྱན་ཆས་ཁྱུང་འདི་ཚོ་ནང་ཚོགས་ཆུང་ལ་ཕྱག་བྲིས་ཕུལ་ཡ་གལ་ཆེན་པོ་རེད་ཤག་ཨ་ནི་ཁོང་ག་རེ་གསུང་ཡ་ཡོད་པ་ནི་གསུངས་བཞག་པ་ཡིན་ན། སླད་ཕྱིན་དེ་གཅིག་པོ་མ་རེད། གཞིས་ཆགས་ཁག་བསྡད་པ་འདུག་ད་ངས་མ་གཞི་ས་ཕུག་དེར་གསལ་པོ་བཤད་ཡིན། ལམ་སང་ཁོ་ར་ད་ལྟ་གནས་ཚུལ་ཚ་བོ་ཚ་བོ་གོ་ཡ་འདུག་གཞིས་ཆགས་ནང་ལ་མི་གཅིག་ན་ཡོད་ས་རེད་དང་ཀེམ་ནང་པ་གཅིག་ལ་ན་ཡོད་ས་རེད་ལབ་ཚོད་དཔག་འཐེན་མཁན་དང་སྐད་ཆ་བཤད་མཁན་དེ་མང་དྲགས་ཤིག་གཞིས་ཆགས་ནང་ལ་ཟིང་ཞེ་པོ་ཐེབས་ཡོད་འདུག་ད་ལྟའི་ཆ་ལ་ང་ཚོ་ཟིང་ཐེབས་ཡ་བཀའ་མོལ་གནང་མཁན་དགོས་ཀྱི་མི་འདུག་ང་ཚོའི་གཟའ་ཕུར་བུ་ཆ་ཅན་སྲིད་སྐྱོང་ཡོང་དགོས་བྱུང་ནས་ཡོང་། འཕྲོད་བསྟེན་བཀའ་བློན་དང་འཕྲོད་བསྟེན་ལས་བྱེད་འབྲེལ་ཡོད་དང་ཨ་ནི་དེ་ཨེམ་ཆི་ལགས་དང་ཌོག་ཊར་ལགས་ཕེབས་བྱས་གཟའ་ཕུར་བུ་ལ་ང་ཚོ་ཕྱི་གསལ་ནང་གསལ་གཞིས་ཆགས་ག་པར་ཡིན་ནའི་ན་གི་ཡོད་པ་ཕྱི་གསལ་ནང་གསལ་བྱས་བྱས་བཤད་ནས་འགྲོ་བསྡད་འདི་བྱས་པ་ཡིན་ན་མི་མང་ལ་ཡང་ལྷིང་འཇགས་བརྡབ་གསིག་མ་ཐེབས་ཡག་ཤོས་རེད་ཤག་ད་འདི་གི་བཀའ་མོལ་གནང་མཁན་ཚོ་མ་གནང་རོགས་གནང་ཞུ་ཡ་ཡིན། མ་གཞི་ང་ཚོ་རྗེས་ལ་བཀའ་མོལ་ཡོང་གི་རེད། དངོས་གནས་བཀའ་མོལ་གནང་མཁན་དེ་འདྲ་བྱུང་པ་ཡིན་ན་ལ་མ་འོངས་པ་གཞིས་ཆགས་ཁག་དེ་འདྲ་ཡོང་གི་འདུག་བ། ཁོ་རང་ཚོ་ན་དེ་འདྲ་བྱས་པ་ཡིན་ན་དངོས་གནས་རང་ང་ཚོས་འགན་འཁྱེར་རྒྱུ་མི་འདུག་བསམ་གི། ད་ཁྱེད་རང་བཀའ་མོལ་གནང་མཁན་རེད། རྒྱ་སྐོར་གཅིག་ནས་ཐོ་བྲིས་ཅི་བཞིན་དེ་འདྲའི་ལག་པ་བཞག་ས་རེད། མ་གཏོགས་གཅིག་པའི་ཨ་ནི་གནས་ཚུལ་བཟོ་ཡ་དང་བྱེད་ཡོད་པ་གཞིས་ཆགས་ཁག་ལ་དེ་མང་པོ་ཞིག་མང་པོ་ཞིག་འགྲོ་གི་འདུག་དོན་མེད་ས་ལ་ནང་ལོགས་ལ་ནི་གནས་ཚུལ་ཆགས་དེ་ནི་ཆགས་བསྡད་ཡོད་ད་དེ་དཔེ་བློ་ཕམ་པོ་རེད་ཤག་དེ་སོང་ཙང་ད་ལན་ང་ཚོས་ཡིག་ཐོག་ཅིག་ཛ་དྲག་ཚོགས་ཆུང་ཕྱག་བྲིས་ཅིག་ཕུལ་བཞག་ན་ཨ་ནི་ག་རེ་གསུང་ཡ་ཡོད་པ་དེ་ཡང་ཝ་ཊི་སེབ་གུ་རུབ་རང་འཇགས་གསུངས་བཞག་ན་འདི་ནས་གནས་ཚུལ་གསལ་འགྲོ་གི་རེད་པ། དེ་བྱས་ན་མ་གཏོགས་ང་ཚོའི་གཞན་གཅིག་གི་གསུང་ཕྱོགས་དེ་ལ་ང་ཚོས་ཀྱི་འགྲེལ་བཤད་རྒྱག་ན་ལག་ད་ས་མ་རེད། དེ་རེད་ཟེར། དེ་སོང་ཙང་ད་ལན་དེ་དྲུང་ཆེ་རྣམ་པ་ཚང་མ་དེ་ཕེབས་བསྡད་ཡོད་རེད། ཚང་མས་ཀྱི་འགན་བཞེས་རོགས་གནང་། ཡོད་རེད་པ། གནས་ཚུལ་འདི་འདྲ་ཐོས་པ་དང་ཨ་ནི་ལན་སྤྲད་ས་འདི་ཛ་དྲག་ཚོགས་ཆུང་ཡོད་རེད། འཕྲོད་བསྟེན་བཀའ་བློན་དྲུང་ཆེ་ནས་བྱས་འཕྲོད་བསྟེན་ལས་བྱེད་ཡོད་རེད། ས་གནས་འགོ་འཛིན་ནས་བྱས་ས་གནས་ལས་བྱེད་ཡོད་རེད། འདི་ག་ལས་བཀའ་བསྡུར་ཞིབ་ཕྲ་གནང་། ཏན་ཏན་སིག་སིག་ཡིན་ན་ད་བསམ་མ་གསུང་རོགས་གནང་། ང་ཚོ་གསུང་དགོས་ཀྱི་མ་རེད། འདི་ང་ཚོས་ཤེས་ཀྱི་རེད། ད་ང་ཚོ་དེ་གཟའ་ཕུར་བུ་ཆ་དུས་ཚོད་བཟོས་ནས་འགྲོ་བསྡད་དགོས་པ་ང་ཚོས་ཤེས་ཀྱི་རེད། ད་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་ཞེས། ད་དྲུང་ཆེ་རྣམ་པ་ཚོ་ཡིན་ནའི་ཡང་ལས་བྱེད་སོ་སོ་གུ་རུབ་ཡོད་རེད་པ། འདི་ལ་ནི་གནས་ཚུལ་དེ་འདྲའི་གོ་ཡ་དེ་ནས་གནས་ཚུལ་དེ་གཞན་དག་གོ་ཡ་ཡོད་ས་རེད། གོ་ཡ་ཡོད་ན་འབྲེལ་བ་གནང་། ང་ཚོ་ནང་ཞིབ་འཇུག་ཆ་ཚང་བྱས། ཞིབ་འཇུག་བྱས་ཚར་བའི་གནས་ཚུལ་ཇི་མ་ཇི་བཞིན། ནི་ག་རེ་ཡིན་པ་དེ་ནི་ང་ཚོའི་གི་ང་ཚོ་དེ་བདུན་ཕྲག་ཐེངས་གཉིས་ཚོགས་དགོས་པ་རེད། གཟའ་ཕུར་བུ་ལ་ཡང་ང་ཚོ་མི་མང་ལ་གསལ་བསྒྲགས་གནང་དགོས་པ་དེ་དུས་ང་གསལ་བསྒྲགས་ཞུས་ཆོག་ཞེས་ཐོ་ནན་པོ་ཐོག་ནས་ཞུས་གཅིག་དེ་ཡིན་ལགས། གཞན་དག་གང་ཡོད་ན། འདི་འདུག་ཨ། འདི་ང་ཚོས་འདི་ད་ཤུགས་གསེབ་འདི་ད་ཊོ་པིག་འདི་མང་པོ་ཞིག་སླེབས་སོང་ཨ། དེ་བྱས་སྣང་ས་ལགས་ཀྱིས་ང་ཞལ་པར་ཞུ་ཡོང་གི་འདུག་དེ་ཡག་ཅིག་སྙན་སེང་ཞུ་དགོས་བསམ་ཚོད། ཚང་མ་ལ་ཅིག་འདི་འདྲ་བྱས་ཚོགས་འདུ་ཚོགས་ཀྱི་ཡོད་པ་རེད། འདི་འདྲ་ཞུ་རོགས་བྱས་ཟེར། ཨ་ནི་ག་རེ་འདུག་ཟེར་ལབ་དུས་ཙམ་པ། ཨ་ནི་དེང་སང་མང་ཆེ་ལབ་དུས་ཙམ་པ་ཤུགས་གསེབ་ནས་ཨ་ནི་མི་སྐྱེ་དམན་ཅིག་འདི་འདྲ་ཞིག་ན་ཞིག་འདི་འདྲ་ལ་ཅིག་སྐད་འཕྲིན་ནང་མང་པོ་ཞིག་འགྲོ་གི་འདུག་དེ་ཙམ་པ་ཁོ་ཚོའི་མི་སྒེར་ལ་ཤུགས་གསེབ་ལ་འདི་འདྲ་ནད་པ་ཡོད་རེད་ཟེར་ཡ་འདྲ་བོ་འདི་འདྲ་དྲི་བ་བསྐུར་མཁན་འདི་འདྲ་མང་པོ་ཞིག་བྱེད་ཀྱི་འདུག་མི་སྒེར་ལ་ཨ་ནི་འདི་འདྲ་མང་པོ་ཡོད་དུས་ཙམ་པ་ཨ་ནི་ག་ཅིག་འདི་འདྲ་ཁོ་ཚོས་སེམས་འཚབ་ཞིག་བྱེད་ཀྱི་འདུག་ཡིན་ད་ཤུགས་གསེབ་འདི་ད་རྙིང་པ་དེ་ཡིན་ཟེར་བ་ང་ཚོ་དེ། དེ་ཡིན་ཙམ་པ་དེའི་སྐད་ཆ་དེ་གམ་བིར་གན་ཇི་ན་ཞིག་ལབ་ཀྱི་ཡོད་རེད། ཨ་ནི་ཡང་མིན་ན་ཤུགས་གསེབ་རང་ལབ་དགོས་ཀྱི་ཡོད་ན་ནི་ཤུགས་གསེབ་རྙིང་པ་ཞེས་ལབ། ཡང་མིན་ན་གམ་བིར་གན་ཞེས་དེ་རེད་ཞེས་ལབ་ཐུབ་ན་ཡག་པོ་འདུག་དེ་ཤུགས་གསེབ་ལབ་དུས་ཙམ་པ་ཤུགས་གསེབ་དེ་བྷས་སི་ཊེན་གྱི་འོག་དེ་ལ་ཁོ་ཚོས་དགོན་པ་དེ་གསར་པ་བརྒྱབ་ཡོད་ཙང་ཕ་གིར་ཚང་མ་ལ་ཕེབས་ཏེ་སྐད་དཀའ་ངལ་ཆེ་བསྡད་འདུག་ཟེར་དེ་འདྲ་ཞིག་འདུག་འོ་དེ་འདྲ་ཞིག་ང་ཚོས་ཀྱི་ཡང་དམ་དོན་ཞིག་གནང་དགོས་འདུག་ཟེར་ནས། ལགས་སེ། ད་ད་ལྟ་ང་ཚོའི་ནད་འབུ་ཐོན་མཁན་ཞིག་ཡོད་རེད་པ། ཤུགས་གསེབ་རྙིང་པ་རེད། མེག་ལོར་གན་ཇི་ཞིག་ཡོད་རེད། མེད་བྱས་ཨ་ནི་མོ་རང་ཐོན་པ་དང་ལམ་སང་སྨན་ཁང་གང་ཟེར་ད་ལྟ་ང་ཚོའི་ཕ་གིའི་རང་ཚོ་གི་ཀོ་རན་ཊིན་སེན་ཊར་ལ་སྐད་བཞག་ཡོད་རེད། ཨ་ནི་ཁོ་རང་གི་སིམ་ཊམ་ནི་ཅི་མི་འདུག་ཐང་པོ་ནས་རེད་ཤག་ད་ནི་ངས་བཤད་ན་ལེན་པོ་འདྲ་པོ་ཞིག་མི་འདུག་མ་གཏོགས། བཤད་ན་འགྲིག་ས་རེད། རྡ་རམ་ས་ལ་ལ་ནད་པ་ཐོན་པ་ཡིན་ན་རེད། ད་སུ་ཐོན་པ་ཡིན་ན་རེད་བ། ས་གནས་འགོ་འཛིན་ངས་ཁ་པར་ཨང་གྲངས་ཉན་གི་ཡོད། ནད་པ་རང་ལ་ང་ཐད་ཀར་སྐད་ཆ་བཤད་གི་ཡོད། ད་ལན་ད་ལྟ་ལོ་མཇུག་གི་བྱེད་མཁན་དེ་ལ་ཡང་ང་ཐེངས་གསུམ་སྐད་ཆ་བཤད་ཚར་ཡིན། ད་ང་འགན་འཁྱེར་དགོས་པ་རེད་བ། ང་ཚོའི་སྤྱི་ཚོགས་དྲ་རྒྱ་ད་ལྟ་བར་བཤད་མེད་ད་ཡང་། དེ་ག་ཐད་ཀར་སྐད་ཆ་བཤད་གི་ཡོད། ཁྱེད་རང་ག་འདྲས་རེད་གི་ལོ་ང་ཚང་མ་གཞི་རྩའི་ས་གནས་འགོ་འཛིན་གཙོས་པའི་འཕྲོད་བསྟེན་ལས་ཁུངས་ཕྱག་ལས་ཡག་པོ་ཞིག་གནང་གི་ཡོད་རེད། ད་ཡིན་ན་ཡང་སེམས་གསོ་ཆེད་དུ། ཨ་ནི་ག་རེ་ཡོད་བདེ་པོ་ཡིན་པས་སེམས་ཁྲལ་མ་བྱེད་ཨ། ཨ་ནི་ཁྱེད་རང་ག་རེ་ཡོད་ཟེར་མོ་རང་སེམས་འཚབ་དང་དངངས་སྐྲག་གཅིག་གཉིས་ཤིག་འདུག་སེམས་ཁྲལ་བྱེད་དགོས་མ་རེད་ཟེར་ནས་བྱེད་ཀྱི་ཡིན། ཨ་ནི་ཡང་མོ་རང་བུད་མེད་ལོ་19་གཅིག་པོ་རེད་པ། ཕ་གི་འདུག་ཨ་ནི་ངས་སང་ཉིན་ཁོ་ལ་ཁ་པར་བཏང་ཡིན། ཁ་པར་བཏང་བྱས་ནི་ག་རེ་འདུག་བསྡད་ས་ནས་ག་འདྲས་འདུག་ཟེར་ཡ་ལ་ད་བུད་མེད་རྐྱང་རྐྱང་རེད་ཟེར་གི་འདུག་ཕ་གི་ལ་མོ་རང་སྐད་ཆ་མ་རེད། བུད་མེད་རྐྱང་རྐྱང་མ་རེད་ཤག་བུ་ཁྲིད་དེ་འདུག་ས་ཡིན་ནའི་མང་བ་བུད་མེད་ཡིན་ས་རེད། དེ་ནས་ཡང་ཁྱེད་རང་དགོས་ཡ་དེ་ནས་ག་རེ་ཡོད་པ་ཡིན་ནའི་ཚུར་འབྲེལ་བ་བྱེད་ཟེར། ད་རེས་མོ་གཅིག་པོ་མེད། ད་ལྟ་བར་དུ་རྡ་རམ་ས་ལ་ལ་ནད་པ་ཐོན་པ་དང་ལམ་སང་ཁོ་རང་ནི་ངས་རེ་རེ་ལ་ཁ་པར་བཏང་གི་འདུག་ད་སེམས་གསོ་རེད་བ། སྲིད་སྐྱོང་ཞེ་དྲག་བྱས་གང་ཡོད་མ་རེད། ད་ཨ་འདྲའི་སྨན་འདི་ལ་ཧ་མེན་པ་ཨམ་ཆི་རྟ་མགྲིན་ལགས་ནས་ཨ་འདྲའི་སྨན་རྩིས་ཁང་དེ་ལུགས་དེ་འདི་གནང་ཞེས་བཞག་ཡོད་རེད། ཨ་འདི་ཁྱེད་རང་འདི་ཆོས་འདི་གི་ཕན་གི་ཡོད་རེད་ཟེར་གི་ཡོད་རེད། ཨ་ནི་ཁྱེད་རང་སློབ་གྲྭའི་གི་དཔེ་ཆ་དེ་འདྲ་ཡོད་ན། དཔེ་ཆ་འདི་ཀློག་ཨ་ནི་སྔགས་དེ་འདྲ་བསགས། ཨོཾ་ཏཱ་རེ་ཏུཏྟཱ་རེ་གཙོས་པའི་བྱས་བྱས་སྔགས་དེ་འདྲ་བསགས། ཉི་མ་གཅིག་དུས་ཚོད་འཁྱོལ་དགོས་པ་རེད་བ། ནང་ལ་འཛུལ་ཏེ་ཕྱི་ལོགས་ལ་མ་འགྲོ་བ་ཟེར་སེམས་གསོ་བྱས་བྱས་ནི་ངས་སྐད་ཆ་བཤད་ཀྱི་ཡོད། དེ་ད་ལན་ཐེངས་དང་པོ་མེད། ད་ལན་ཞུས་པ་དང་པོ་ཡིན། དེ་ནས་ང་ཚོ་ཟེར་མཁན་སྙིང་དོན་དེ་ལ་ད་སྲིད་ཞུ་བ་ལས་བྱེད་ཚང་མས་ཀྱི་འགན་འཁྱེར་བྱས་གང་ཐུབ་ཅི་ཐུབ་བྱེད་དགོས་པ་རེད་བ། འདི་ཡང་ངས་གང་ཟེར་དགོས་རེད། དོ་བདག་རང་ལ་ཡང་སྐད་ཆ་བཤད་དགོས་པ་རེད། ད་སེམས་འཚབ་དེ་འདྲས་ཡོད་ན་དོ་བདག་རང་ལ་སྐད་ཆ་བཤད་བྱས་ཨ་ནི་ཁོ་གནས་ཚུལ་ལ་ངས་ཐོ་གཏུག་པོ་བྱས་ཏེ་གལ་ཆེན་པོ་ཞིག་རེད་ལ། ཨ་ནི་འདི་ཡོད་དུས་གང་ལ་ཨ་ནི་ག་ཟེར་དགོས་རེད། དེ་ངས་བཤད་ན་ལེན་པོ་མི་འདུག་དེ་ནི་དེ་གའི་ཚང་མ་ང་ཚོ་གང་ཐུབ་ཅི་ཐུབ་འགན་འཁྱེར་བསྡད་ཀྱི་ཡོད། དམིགས་བསལ་ཤོག་ཚད་དེ་དཀའ་ལས་ཁག་ཤོས་རེད། ཁ་ལག་ཡན་ཆད་ཚང་མ་སྐྱེས་པ་འདི་རོགས་རྒྱལ་པ་ལ་འཁྱེར་ནས་ཧོར་འོ་ཡ་གེ་ལ་དངོས་གནས་རང་ཨ་ནི་འདི་ཡོད་དུས་ཡ་གེ་ལ་འདི་ག་ཟེར་དགོས་རེད། དང་བླངས་དང་རག་ཡ་དེ་ཁག་པོ་བཟོ་རོགས་ཞུ་དོ། ད་ལྟ་ང་ཚོ་ད་ལྟའི་རབ་ཏུ་བྱུང་ན་རྡ་རམ་ས་ལ་ལ་སོབ་ཊེ་སི་ཊི་དེ་གའི་ཚང་མ་ང་རང་ཚོ་རང་བྱེད་ཐུབ་པ་ཡིན་ན་རེད་ད། ཨ་ནི་ནད་རྟགས་ཐོན་པ་ནས་མགྱོགས་པ་ཐོན་ཡ་དང་རང་ཁ་རང་གསོ་ཏིས་ཆགས་ཡ་རེ་བ་ཡོད་ས་རེད། ད་ལྡི་ལི་ལྟ་བུ་ཡིན་པ་ཡིན་ན་ན་གི་ཡོད་ནའི་ཡང་ནང་བཏང་བཞག་གོ། ད་ལྟ་ཚང་མ་ནང་བཏང་ཁྱེད་རང་ནང་བསྡད་དགོས་རེད་ཟེར། ནང་མི་ཚང་མར་དགོས་ཀྱི་འདུག་ལབ་ནས་དགོས་བཅུག་གོ། ད་ང་ཚོ་ནི་སྨན་ཁང་གང་ཚོད་མ་ཐུབ་བྱས། ནད་འབུ་ཡོད་མཁན་ཡིན་ནའི་ནང་བཏང་དགོས། ང་ཚོ་ཟུར་ལ་ཀོ་རན་ཊིན་སེན་ཊར་བྱ་བྱས། རེད་ཙང་ད་ཨ་ཅང་ཅང་ཨ་ནི་ལི་ཝང་དང་ཁ་ས་ལྗང་གུ་རེད་བ། ཡིན་མཁན་ལ་ཡང་ང་ཚོ་ཟུར་ལ་ཟུར་བཀག་བྱས་ཏེ་སྨན་བཅོས་ཡག་ཤོས་འདི་རེད་ད། འདི་ནང་ལ་སོ་སོ་ཡག་པོ་མ་བསྡད་ཅིག་གཞིས་ཆགས་ནང་ཕྱིན་གཞིས་ཆགས་ནང་ལ་འགོས་པ་ཡིན་ན་ད་ང་ཚོ་ཨབ་སོ་དུས་མ་ད་སྟབས་ཡག་ཅིག་ད་ལོ་ཟེར་ནས་ཀླུ་སྤྲིན་གྱི་གནས་ལས་བེ་ལ་ཀུ་པི་མོན་གྷོ་ཐོན་ཤག་ཟེར་གི་འདུག་ཚང་མ་འཇུ་ཡ་དེ་ང་ཚོའི་ཀོ་རན་ཊིན་སེན་ཊར་ནས་འཇུ་ཐུབ་གོ། དེ་འཇུས་པ་དང་ལམ་སང་སྨན་ཁང་བཏང་བ་དྲང་ངེས་དྲག་འགྲོ་གོ། ཚུར་སླེབས་ཤིང་གཞིས་ཆགས་ཁྱབ་གོ་མ་རེད། ད་འདི་སྐྱོབ་བསྡད་རེད་ད། ཨ་ནི་འདི་མི་འདོད་པ་ད་འདི་ལ་ང་ཚོས་དངོས་གནས་རང་ཞུ་མཁན་དེ་ཞུ་དགོས་ཀྱི་འདུག་གཞུང་མ་མ་ཞུ་དེ་འདྲ་བྱས་པ་ནས་ཁོ་ཚོ་ལ་ལབ་དགོས་ས་མཐུན་རྐྱེན་རྒྱག་གི་མེད་ཟེར་ཡ་ཤོར་བ་བྱེད་དགོས་གོ་ས། དེ་ཡིན་དུས་གང་ད་ང་ཚོས་ད་གོ་བ་ད་ཡག་ཤོས་དེ་སོབ་ཊེ་སི་ཊི་བྱས་འདི་གའི་ཚང་མ་ང་རང་ཚོ་རང་བྱེད་ཐུབ་པ་ཡིན་ན་ཁོང་ཚོ་གཞིས་ཆགས་ལ་བྱེད་སྦྱོང་བརྡར་སྤྲད། ཁོང་ཚོ་བྱེད་འགོ་བཙུགས་འདུག་བ། ནར་སི་གསུམ་ལ་སྦྱོང་བརྡར་སྤྲད་ཤག་ཁོ་རང་ཚོ་ལ་ཀིཊ་སྤྲད། ཨ་ནི་སོབ་ཊེ་སི་ཊི་བྱས། ཨ་ནི་འདི་ཕར་སྤྲད། ཨ་ནི་ནད་རྟགས་ཡོད་མེད་ཐོན་ཡོང་གི་འདུག་བ། དེ་ནང་བཞིན་ང་ཚོ་གཞིས་ཆགས་ཁག་ཚང་མ་དམིགས་བསལ་རྡ་རམ་ས་ལ་བྱུང་ཐུབ་ན་ཡང་ཡག་པོ་འདུག་ཅེས་ད་ལྟ་འགྲོ་ར་བཙུན་ཐུ་ལ་ཁོ་རང་ཚོ་འབད་བརྩོན་གནང་དང་གནང་བཞིན་པ་རེད་བ། དེ་CM ཁོ་ཚོས་མཐུན་རྐྱེན་སྦྱར་བ་ཡིན་ན་ང་ཚོ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ལགས། ས་གནས་འགོ་འཛིན་གཞན་གསུང་ཡ་ཡོད་པས་ན། ད་ཕྱི་ལོགས་ནས་ཡོང་མཁན་ག་ཚོད་ག་ཚོད་འདུག་ད་ལྟ། ད་ཁ་སང་ནས་ཅིག་ང་ཚོ་ད་ལྟ་དེ་གནས་ཚུལ་དེ་འབྱོར་བྱས་ད་ལྟ་ཅི་ན་ད་ལྟ་ཁ་སང་རྫོང་དཔོན་བྱས་རྫོང་དཔོན་གཞོན་པ་བྱས་ཁོང་ཚང་མ་ཚོགས་འདུ་ཚོགས་ཡོད་ད་ལ། ད་སང་ཉིན་ནས་བྱས་ད་སང་ཉིན་ད་རིང་ནས་བྱས་མང་ཆེ་བྱས་ཨ་ནི་ད་ལྟའི་ཆར་ད་ཡར་ཡོང་ཡ་དེ་ཨ་ནི་བཀག་གི་ཡོད། ལམ་སྟོན་ཕེབས་པ་གཞིར་བཟུང་གིས་ལམ་སྟོན་ཕེབས་པ་གཞིར་བཟུང་གིས་ད་རིང་ཞོགས་ཀས་SDM དང་ཁོང་ཚོ་གིས་ང་མར་བཅར་དགོས་གསུངས་སོང་། མར་བཅར་བ་སོང་ཕྱི་ལོགས་གཞིར་བཟུང་གིས་མ་གིར་བཅར་བའི་སྒང་ལ་ད་ག་རང་ལམ་སྟོན་ཕེབས་ཀྱི་འདུག་ད་ལྟའི་ཆ་ལ་ཨེ་མར་ཇེན་སི་ཡིན་པ་ན་མ་གཞི་རྩ་བ་ནས་གནང་གི་མེད། ཁ་སང་ནས་ང་ཚོ་ཐོ་ཕུལ་ཚར་རྒྱུ་དེ་ཚོ་ནང་ལོགས་ལ་ཆོག་མཆན་ཕུལ་ཚར་རྒྱུ་དེ་ཚོ་ཨེ་མར་ཇེན་སི་ཡིན་པ་ན་མ་གཞི་གནང་གི་མེད་ཟེར་ནས་གསལ་པོ་གསུངས་འདུག་ད་བྱས་ཙང་དེ་ཡོད་དུས་ཁ་སང་ད་རིང་ད་མར་ཕེབས་མཁན་སུ་ཡིན་པ་ནས་ཐོ་གཞུང་ཚང་མ་རང་བཞིན་གྱིས་རྩིས་མེད་ཆགས་བསྡད་ཡོད་རེད། ད་ཁ་སང་གནང་ཚར་རྒྱུ་ཉི་མ་གསུམ་བཞིའི་སྔོན་ལ་ཞུ་རྒྱུ་དེ་འདྲ་ད་རིང་ད་ཁ་སང་ཁེ་ཉིན་ཞུ་རྒྱུ་ཡིན་པ་ན་ཡོང་རྒྱུ་ཡིན་པ་ན་དེ་ཚང་མ་ད་ད་ལྟའི་ཆར་རྩིས་མེད་ཆགས་དུས་ད་སང་ཉིན་གནངས་ཉིན་ག་འདྲ་སོང་བ་ནས་དཀའ་ངལ་མེད། ཕྱི་ལོགས་ཡོང་ཆོག་གོ་ཡོང་ཆོག་མ་རེད། ཡོང་ཆོག་མེད་དེ་ཆགས་དུས་ནི། མ་དེ་རྡ་རམ་ས་ལ་ཨ་དྷར་ཀར་ཡོད་མཁན་ཡིན་ནའི་ཡོང་ཆོག་གི་ཡོད་མ་རེད། ཡོང་ཆོག་མ་རེད། ད་ལྟ་ཆ་ལ་ཡོང་ཆོག་གི་མ་རེད། སུ་གང་ཅི་ཕེབས་ཆོག་གི་མ་རེད། དེ་མེ་ཌི་ཀལ་ཨེ་མར་ཇེན་སི་གཅིག་པུ་ག་ལ་མ་གཞི་ཕུལ་གི་མེད་གསུངས་འདུག་ཅི་ན་ཡིག་ཐོག་ནང་ལ་མེ་ཌི་ཀལ་ཨེ་མར་ཇེན་སི་དང་ཨ་ནི་ད་ལྟའི་ཆ་ལ་ད་ཛ་དྲག་གི་གནས་བབ་དེ་འདྲའི་དཔེ་བྱས་ན་ཕ་མ་དེ་ཕ་གི་རྒན་གོག་ཞེ་པོ་བྱས་ད་ནད་པ་ཞེ་པོ་ཆགས་བསྡད་པ་བྱས་མེ་ཌི་ཀལ་ཨེ་མར་ཇེན་སི་མེད་པ་བྱས་ནས་སྤུ་གུ་ཡར་ཡོང་གི་ལབ་ན་ཡོང་ཆོག་གི་ཡོད་ན་ཡིག་ཐོག་ནང་འདུག་སེ་འདུག་ཡོད་པ་ཡིན་ནའི་SDM གིས་དེ་ཕུལ་གི་མེད་ཟེར་གསལ་པོ་བྱས་ནས་གསུངས་སོང་ཞུ་ཡ། ད་ལ་སོང་དུས་ཨ་ནི་འདི་ས་གནས་འགོ་འཛིན་ངོས་ནས་ད་ག་རང་བསྔགས་བརྗོད་ཞུ་གི་ཡོད། ད་ལྟའི་ཆ་ལ་འདི་ཁ་སང་ནས་ང་ཚོ་གིས་འབོད་སྐུལ་ཞུས་ཡིན། འབོད་སྐུལ་ཞུ་བ་ཞིག་གསུང་གི་འདུག་ད་ལྟའི་ཆ་ལ་འདུག་འདི་གནང་བ་འདི་ང་ས་གནས་འགོ་འཛིན་ངོས་ནས་ད་ད་ལྟའི་ཆ་ལ་དུས་དང་འཚམས་པ་ཅིག་ཞུ་ཅིག་གནང་ཤག་ཟེར་ཏེ་བསྔགས་བརྗོད་ཞུས་ནས་བཀའ་མོལ་བྱུང་སོང་། བཀའ་མོལ་བྱུང་བ་ཞིག་གསུང་གི་ད་ག་རང་ཆགས་ཤིག་འདི་གནང་འདུག་ཟེར་ད་འདི་འབོད་སྐུལ་ཞུས་ཡོད། ད་རེས་ང་ཚོ་སེམས་ཁྲལ་ཆེ་ཤོས་ད་ག་རང་ཁ་སང་ང་ཚོ་ད་ཕྱི་ལོགས་ནས་མི་ཡོང་མཁན་ཡོང་ཡོད་རེད་པ། ནད་པ་དེ་འདྲ་ནས་ནང་ལོགས་ནང་ཕྱིན་ཕྱིན་པ་ཡིན་ན་རེད། ད་ལས་ང་ཚོ་ད་ཀོ་རན་ཊིན་སེན་ཊར་རེད་པ། བཞུགས་ས་རྙིང་པ་འཇུ་ཐུབ་རེད་པ། ཞེས་མེག་ལོ་གྷན་ཇི་ཕྱིན་གྱི་ཡོད་པ་ཡིན་ན་སྨན་ཁང་ཡོངས་རྫོགས་སྒོ་བརྒྱབ་ཡོད་པ། ད་དེ་བློ་ལྡན་དང་ལས་བྱེད་རེད། གངས་སྐྱིད་ལས་བྱེད་ཅིག་རེད་ཞེས་དོགས་པ་མང་པོ་དོགས་པ་ཟ་ནས་གངས་སྐྱིད་ཡོངས་རྫོགས་སྒོ་བརྒྱབ་པ་ཡིན་ན་ང་ཚོ་འགན་བཟོད་ས་མ་རེད་པ། དེ་ཚོ་གངས་སྐྱིད་ནང་ཁུལ་བཀའ་མོལ་བརྗོད་རེད་པ། ག་རེ་ཡོད་པ་ཡིན་ན་ཡང་ནང་ལོགས་ཏག་ཏག་སིག་སིག་བྱས་བྱས་གསུང་ཡ་གལ་ཆེན་པོ་རེད་ཤག་ཟེར་ན་སེམས་ཁྲལ་ཆེ་ཤོས་དེ་རེད། ད་ཕྱི་ལོགས་སྒོ་རྒྱག་ཡོང་དུས་སྒང་ལ་ཀང་ར་ལ་ད་ནད་པ་མང་ང་ཡོང་ཡའི་ཉེན་ཁ་ཡོད་རེད་པ། སླེབས་པ་ཡིན་ན་ད་ད་ལྟ་ང་ཚོ་བོད་པ་ད་ང་ཚོ་ད་ལྟ་རེ་བ་ལ་རེ་ད་100%ང་རང་ཚོ་བརྒྱུད་འགྲོ་གི་ཡོད་ཞེས་བརྩི་བ་རེད་པ། ད་ལྟ་སྡེ་པ་གཅིག་མེག་ལོ་གྷན་ཇི་སྡེ་པ་ཕྱིན་བྱས་པ་ཡིན་པ་ཡིན་ན་ཡང་ཁ་སང་སྔོན་མ་ནང་བཞིན་ད་ལྟ་སྒོ་དེ་རྒྱག་ཡོང་དགོས་རེད་པ། སྒོ་རྒྱག་པ་ཡིན་ན་ཡང་ཞོགས་ཀ་ཆུ་ཚོད་ཁ་སང་8པ་ནས་11མ་གཏོགས་ཕྱི་ལོགས་འགྲོ་ཆོག་གི་མ་རེད་ད་ཟེར་མཁན་ཚོ་དམ་དྲག་ཡོངས་རྫོགས་སླེབས་ན་ང་ཚང་མ་མི་མང་མྱོང་ཚོར་བྱུང་ཚར་རེད་པ། དེ་ཚོ་གཟབ་གཟབ་ཚུལ་ཚུལ་གནང་ཡ་གལ་ཆེན་པོ་རེད་ཤག་ཁ་སང་ངས་གཟབ་གཟབ་ཅིག་ཞུས་ཚར་ཡིན། ཕྱི་ལོགས་ལ་ཕེབས་མཁན་སུ་ཡིན་པ་ཡིན་ནའི་ཡང་ང་ཚོའི་ས་གནས་འགོ་འཛིན་བརྒྱུད་བྱས་ཀོ་རན་ཊིན་སེན་ཊར་བཞུགས་དགོས་རེད་ད། མ་བཞུགས་ནས་ཕྱི་ལོགས་ལ་ཕེབས་བྱས་རེད་པ། ད་ག་པར་བཞུགས་ཀྱི་ཡིན་ནའི་རེད་ད། མཇུག་མ་ནད་རྟགས་ཐོན་པ་ཡིན་ན་འགན་ཆ་ཚང་སོ་སོ་འཁྱེར་དགོས་རེད་ད། འགྲོ་སོང་ཚང་མ་སོ་སོ་བཏང་དགོས་རེད་ད། ང་ཚོས་མཐུན་རྐྱེན་རྒྱག་གི་མེད་ད། དེ་རྒྱག་གི་མེད་ཟེར་བ་དེ་རེད། ང་ཚོས་ད་ལྟ་ང་རང་ཚོ་ཁོངས་གཏོགས་ལ་ཡོད་པ་དེ་གི་མཐུན་རྐྱེན་རྒྱག་གི་རེད་པ། དེ་ནས་དུས་ཚོད་ཁོམ་ལྕོགས་མཐུན་རྐྱེན་ལྷག་སོང་ན་རེད་ད། སྦྱར་ཡ་མ་གཏོགས་ཅིག་ཁོ་རང་གོ་སྐབས་གཞན་ཕུལ་གི་ཡིན། དེ་ཚོ་ངེས་པར་དུ་ང་ཚོའི་བརྒྱུད་འགྲོ་དགོས་ཀྱི་ཡོད་ཟེར་ཞུས་ཏེ། འགན་འཁྱེར་མཁན་མི་འདུག་ན་ངའི་བསམ་པ་ལ་རེད། ང་ཚོ་ཁྲིམས་དང་གང་ཅིའི་ཐོག་ནས་ལག་བསྟར་དེ་ནན་པོ་མ་བྱས་ན་ཉེན་ཁ་རེད་ཤག་ད་ཡིན་ནོ་གཞིས་ཆགས་ཚང་མ་ལ་དེ་ཞུས་བསྡད་དགོས་པ་རེད་པ། དེ་རང་འཇགས་གནས་གལ་ཆེན་པོ་ཞིག་རེད་ཤག་ད་ལྟ་ས་གནས་འགོ་འཛིན་གྱིས་ཕ་གི་དེ་གསུངས་པ་ནང་བཞིན། ད་དེ་སྔོན་ལ་ཚང་གི་བ་ཡ་ལ་གསུངས་པ་ནང་བཞིན། དེ་ས་གནས་འགོ་འཛིན་ངོས་ནས་མང་ཚོགས་ལ་མ་གོ་མ་ཐོས་པ་བྱས་ནས་གསལ་བསྒྲགས་ཅིག་བྱས་ན་ཡག་ས་རེད། གཅིག་དེ་ག་རེ་ཟེར་ན། ས་ཆ་དམར་རྟགས་ཅན་ཉེན་ཁ་ཉེན་ཚབས་ཅན་གྱི་ས་ཆ་ནས་ཡོང་དུས་སྒང་ལ་ཨ་ནི་མངའ་སྡེ་ཟེར་ནས་རྫོང་གཞུང་གི་ཨ་ནི་ག་རེ་ཟེར་དགོས་སྒོ་དབྱེ་ཟུར་འཇོག་ཁང་ལ་ཨ་ནི་ཁྲིད་ཀྱི་རེད། དེ་ལ་ཡིན་གཅིག་མིན་གཅིག་ངེས་པར་དུ་འགྲོ་དགོས་རེད། དེ་སྐད་ཡིག་ཐོག་ལ་མ་ལམ་སྟོན་བྱས་བཞག་ན་ཡག་པོ་འདུག་དེ་སྐད་ཡིག་ཨིན་ཇི་ནང་ཡོད་དེ་རྒྱུ་དེ་མ་ག་རེ་ཟེར་མི་སི་ཊར་རཱ་གྷབ་ཡིན་ན་རེད། ཁོང་ཚོ་ལ་མ་ADC ལ་མ་ཀོ་པི་དེ་ཕུལ་བཞག་པ་ཡིན་ན། དེ་ཡིན་དུས་ཀ་ཁོང་ཚོ་སང་ཉིན་ཞིག་ཨེག་ཤན་ལེན་མཁན་ལ་དེའི་ད་ལྟ་བོད་པ་ཁོ་རང་ཚོ་རང་གི་ཨེ་ཌི་མི་སི་ཊྲེ་ཤན་གྱི་ངོས་ནས་དེ་འདྲས་ཅིག་ཨ་ནི་བྱུང་སོང་བྱས་ཙང་དེ་ལ་དཔག་པའི་གི་འདི་བྱེད་ཀྱི་ཡོད། ཁོང་ཚོ་ཡང་ཅིག་འདི་ཁ་ཅིག་འདི་གི་ཨེང་གལ་དེ་གལ་སྲིད་བཀའ་མོལ་ཡོང་གི་ཡོད་ན། ད་ང་ཚོ་ད་ལྟ་དུས་ཚོད་ལ་རྡ་རམ་ས་ལ་དེ་གི་ད་ང་ཚང་མས་གི་གསུང་གི་རྡ་རམ་ས་ལ་དེ་ཨོ་ཚ་ཤོས་དེ་རེད་ཤག་གཞིས་ཆགས་ཁག་ལས་རྡ་རམ་ས་ལ་སྡུམ་བསྡད་ཡ་ཞིག་དེ་ནང་ལ་འཛུལ་ཡ་དང་ཐོན་ཡ་གཉིས་དེ་གཞིས་ཆགས་ཡིན་པ་ནི་ང་ཚོ་ཚང་མ་མཁྱེན་གི་རེད། དེ་ལ་ས་གནས་འགོ་འཛིན་ད་ག་ནང་བཞིན་ཁོ་ཐ་རི་ཅིག་ག་བ་ག་ས་ནས་ལམ་སང་འཛུལ་ཞུགས་ཞུགས་དེ་འདྲ་གལ་ཡོད་མ་རེད། མི་གཅིག་སླེབས་སོང་ན་ལམ་སང་ཧ་གོ་གི་འདུག་དེ་ལ་ག་ཚད་སླེབས་མེད་ཧ་གོ་གི་མི་འདུག་ག་བ་ལ་འཛུལ་གི་ཡོད་མེད་ཧ་གོ་གི་མི་འདུག་སང་ཉིན་ཞག་ཕ་གི་མེག་ལོར་གྷན་ཇི་ཁོ་རང་རང་སྡེ་བ་གཅིག་ནས་ཐོབ་རྒྱག་འོ་དེ་གཅིག་ཐོན་སོང་ན་ཨ་ཁ་ལ་ཡ་མ་གཏོགས་དེ་འདྲའི་གི་གནས་སྟངས་དེ་ཡོང་མ་སྲིད་པ་རེད་མི་འདུག་ བྱས་འདི་ཡིན་དུས་ག་ལ་དེའི་གི་གནས་བབ་ཀྱི་ཐོག་ནས་ང་ཚོ་གི་གནང་དགོས་ཡ་དེ་ལ་ད་རིང་གི་གནས་སྟངས་དེའི་ཐོག་ལ་ཏོག་ཙམ་ཁྲག་རྩ་བྱས་ནས་གནང་དགོས་དགོས་ན་གནང་ཡ་ལ་ས་གནས་འགོ་འཛིན་ངོས་ནས་ཐུགས་ཁུར་གནང་དགོས་ཡ་དང་དེའི་ཐོག་ལ་ང་ཚོས་ཛ་དྲག་ཚོགས་ཆུང་གི་ཐོག་ནས་རྒྱབ་གཉེར་དགོས་ཀྱི་ཡོད་པ་གི་དེ་འདྲའི་ཡིན་ན་ང་ཚོ་ད་ནས་མར་ཕུལ་ཆོག་གི་རེད་ཟེར་འདི་གཅིག་ཞུ་འདོད་བྱུང་། གཉིས་པ་གཅིག་ལ་ད་ད་ལྟ་ཕ་གིའི་གློ་ནད་མེད་པའི་གི་རྐྱེན་གྱིས་ང་ཚོ་ཕ་གིའི་མི་ཤ་གི་ཐོག་ནས་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེའི་སྒང་ལ་ལྷག་དོན་དུ་ད་ལྟའི་ས་གནས་འགོ་འཛིན་མཁྱེན་གྱི་རེད། ད་ལྟའི་ཆ་ལ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གིས་ཕ་གི་ལ་འགན་བཞེས་བསྡད་པའི་གི་གནས་སྟངས་ཅིག་གི་ཐོག་ནས་ཕ་ནི་ས་གནས་འཐུས་ཚོགས་ཀྱི་ཁ་ཚིག་དྲུང་ཆེ་ལ་ཞལ་པར་ཐོག་ནས་ཅིག་གསུངས་ཏེ་བཞག་ཨ་ནི་ད་ནང་བཞིན་དྲུང་ཆེ་གིས་ཕར་ཞུ་ཡ་ལ་ད་དེ་འདྲའི་གི་གནས་བབ་ཡིན་ན་ང་ཚོ་ཨ་ནི་ད་ག་རང་ད་ལྟའི་གི་གནས་སྟངས་རང་འགྲོ་ཡ་མ་གཏོགས་དེ་ཁྱེད་རང་ཚོ་གི་གནས་སྟངས་གསུངས་བསྡད་པ་དེ་ཡོང་གི་མ་རེད་ཟེར་ད་ཕྱིན་དེ་འདྲ་ཅིག་ཞུས་བསྡད་འདུག་དེ་ག་རེ་ཞུས་བསྡད་པ་རེད་ཟེར་ན། ད་ལྡི་ལི་ནས་ཡོང་མཁན་དམར་རྟགས་ཅན་གྱི་མི་དེ་ཚོ་ཕ་གིར་མ་བཞག་རོགས་བྱེད་ཟེར་བ་བྱས་ནས་དེ་འདྲ་ཅིག་གསུངས་བསྡད་ཡོད་ས་རེད། དེའི་ལ་ད་ཅིག་དགག་དགོས་རྒྱུ་མཚན་མང་པོ་ཅིག་གི་འགྲེལ་བཤད་ཅིག་ཡོང་བསྡད་ཡོད། ད་ང་ཚོ་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཕ་གིར་མ་བཞག་ཀ་མེད་ཅིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ད་ལྟ་དེ་ནས་ཚང་ཡོད་ལ་སོང་བ་རེད། ད་ཕ་གིར་ལ་ཅིག་དགོས་ཀྱི་འདུག་ད་ཅིག་ཡོད་ལ་ཅིག་ལྟ་རྟོག་དགོས་ཀྱི་འདུག་བཀག་འགོག་བྱེད་དགོས་མཁན་འདུག་རྟོག་ཞིབ་བྱེད་དགོས་ཀྱི་འདུག་ལ་དེ་དགོས་ཀྱི་འདུག་ལ་ང་ཚོ་མང་པོ་ཅིག་གཟིགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་གི་ཐོག་ད་ང་ཚོ་མི་ཆ་མེད་དུས་ཀྱི་དཀའ་ངལ་ཅིག་མར་ཟི་རོ་ཌའུན་བྱས་ནས་བབས་ཡོང་དུས་ལ་དེ་ལ་བབས་བསྡད་ཀྱི་འདུག་ཟེར་དེ་འདྲ་བྱེད་དུས་ག་ལ་ད་གིན་ཡས་ཞུས་བསྡད་ཡོད། ད་ལྟ་ཞུས་དུས་ལྷན་ཁང་ཁག་ནས་གལ་སྲིད་མི་ཆ་གཅིག་གཉིས་དེ་འདྲ་གནང་ཐུབ་ཀྱི་ཡོད་ན་གནང་རོགས་བྱས། ཁ་ཚིག་ཐད་ལ་ད་དེ་འདྲའི་ང་ཚོ་ཞུས་བསྡད་ཡོད། དུས་རྒྱུན་དུ་ཞུས་བསྡད་ཡོད། ཛ་དྲག་ཚོགས་ཆུང་ངོས་ནས་ཞུས་བསྡད་ཡོད་རེད། བྱས་ཙང་མི་བཏང་ཡ་འདུག་ན་ནི་མི་བཏང་རོགས་བྱས། དེ་གི་མི་འདི་ཚོ་ན་ཚ་ལམ་སང་འགོས་འགྲོ་ཡ་ལ་དེ་འདྲའི་གི་ཉེན་ཁ་གང་ཡང་ཡོང་གི་མ་རེད་ཟེར་འདི་ཅིག་ད་རེས་དེ་ཞུ་འདོད་བྱུང་། ཨ་ནི་ད་ག་ནང་བཞིན་གཉིས་པ་གཅིག་ལ་ད་ལྟ་ཕ་གིའི་མ་བྱན་དེ་སྙིང་རྗེ་ཁོ་རང་གཅིག་པུ་གཅིག་གིས་ད་ག་ལ་བ་རོ་ཕྱག་སྟོང་སྤྱན་སྟོང་གི་ཚུལ་དུ་འགྲོ་གི་ལས་ཀ་བྱེད་བསྡད་པའི་གི་གནས་སྟངས་རེད་དེ་ཤག་ཚལ་ཉོ་གར་འགྲོ་དགོས་ཡོད་ས་རེད། ཡང་དེ་ལ་ཁ་ལག་ཞལ་ལག་ཡང་བཟོ་དགོས་ས་བྱེད་ས་དེ་འདྲའི་བར་ལ་དཀའ་ངལ་དེ་ཡོང་རེད། ཨ་ནི་ད་ག་ནང་བཞིན་ཁོ་རང་ལ་རོགས་པ་ཡ་གཅིག་ང་ཚོ་སྤྱི་བཏང་གི་མ་བྱན་དང་མ་གཡོག་ཟེར་ལབ་ནས་བཤད་སྲོལ་ཅིག་ཡོད་རེད། འགྲོ་སྟངས་ཅིག་དེ་གའི་ཁོ་མེད་དུས་གང་ལ་དེ་འདྲའི་གི་ཐོག་ནས་ཡང་ང་ཚོ་ཅིག་འབད་བརྩོན་ཅིག་བྱེད་དགོས་འདུག་ལྷག་དོན་དུ་ད་ལྟ་དཔེར་ན་ག་རེ་ཟེར་ང་ཚོ་རྣམ་པ་ཚོའི་ངོས་ནས་ཅིག་ཕ་ནས་ར་ཤན་ཉོས་བྱས། ར་ཤན་འདི་ད་ཕ་གི་བློ་ལྡན་ཕ་གི་བསྡད་བསྡད་པ་རེད། བློ་ལྡན་ལ་སྐད་ཆ་དྲིས་བྱས་ནས་ཨ་ནི་སྐམ་ཟས་རིགས་ག་རེ་ག་རེ་དགོས་ཀྱི་འདུག་དེ་དེ་ཐོག་ནས་བསྐྱོན། ཨ་ནི་དེ་དེ་བདུན་ཕྲག་གཅིག་གི་ནང་ལ་ཡིན་ན་རེད། ཉི་མ་10་གི་ནང་ཡིན་ན་དེ་འདྲའི་ཐེངས་རེ་རེ་རྒྱ་གར་སླེབས་བྱས་ནས་སྐྱེལ་རོགས་བྱེད་ཐུབ་པ་ཡིན་ན་འདི་ང་ཚོ་ག་ལ་གང་འཚམ་ཅིག་ཕན་ཐོགས་ས་རེད། ད་ལྟ་ག་རེ་འདུག་ཟེར་ན་ཁོང་ཚོ་སྙིང་རྗེ་ས་གནས་འཐུས་ཚོགས་དེ་ཚོ་ཡར་མར་ཅིག་བྱས་བྱས་ཁོ་རང་ཚོ་ལོ་ན་གི་བབ་གི་ཐོག་ནས་རེད། དེ་འདྲའི་ཐོག་ཏོག་ཙམ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པའི་གི་མངོན་པར་ག་ཚོད་རྣམ་པ་འདི་འདྲ་ཅིག་གསལ་བསྡད་ཡོད། བྱས་ཙང་འདིའི་ཐོག་ལ་ང་ཚོ་རག་པ་ཧ་མ་གོང་དུ་རག་པ་ཁྱེད་རང་ཚོ་གི་ཅིག་འདིའི་ཐོག་ལ་མཐུན་འགྱུར་ཅིག་བྱེད་ཐུབ་ཡ་གི་འབད་བརྩོན་བྱེད་རོགས་བྱེད་ཟེར་ནས་འདི་ཅིག་ད་རེས་དེ་ཞུ་འདོད་བྱུང་སོང་། དེ་མ་ཡིན་པའི་གི་ད་ད་ལྟ་ལྷན་ཁང་ཁག་ནས་མི་དེ་འདྲ་བཏང་ཐུབ་ཀྱི་ཡོད་ན་མི་གཅིག་གཉིས་ཤིག་བཏང་ཐུབ་ཀྱི་ཡོད་ན་ནི་ང་ཚོ་ཕ་གིའི་བསྡད་ས་དེ་དང་ཚང་མ་གྲ་སྒྲིག་བྱེད་ཡ་གི་ཐོག་ནས་ད་ལྟ་ཅིག་ཐབས་ཤེས་བྱེད་བསྡད་ཀྱི་ཡོད། ལྷག་པར་དུ་ད་ལྟ་གཞུང་གསེབ་ལ་གཞུང་གསེབ་ཨ་ནི་དགོན་པ་རྙིང་པ་དེ་ལ་ཨ་ནི་དེ་འདྲའི་ཁང་པ་ཅིག་རག་ཐབས་བྱེད་བསྡད་ཀྱི་ཡོད། དེ་རག་པ་ཡིན་ན་ནི་ད་ག་རང་ལ་བསྡད་བྱས་ནས་དེ་ནི་ཚུར་ཕ་གིར་ལ་བཞུགས་བསྡད་མཁན་ཚོ་ལ་ཐད་ཀར་གི་ག་རེ་ཟེར་དགོས་རེད། འབྲེལ་བ་ཆགས་ཀྱི་མ་རེད། ཐག་རིང་ཙམ་ནས་ཅིག་བཀའ་མོལ་གནང་ཡ་དང་ཚང་མ་ཡོང་གི་རེད། བྱས་ཙང་དེ་འདྲའི་གི་ཐོག་ནས་མི་ཆ་གི་ད་ང་ཚོ་དཀའ་ངལ་ཅིག་འདུག་དེའི་ཐོག་ལ་ཨ་ནི་སེལ་དགོས་ཡ་ལ་འབད་བརྩོན་བྱེད་དགོས་ཡ་གནས་སྟངས་ཆགས་ལ། བྱས་ཙང་དེ་འདྲའི་གི་ཐོག་ནས་གནད་དོན་གསུམ་ཙམ་ཅིག་ང་ཚོ་ཕ་གིར་གམ་བིར་གན་ཇི་ལས་ཤག་ལ་ཀོ་རན་ཊའིན་སེན་ཊར་བཙུགས་བཞིན་པའི་དེའི་ཐད་ལ་གོམ་པ་རྒྱག་དགོས་ཡ་གི་གནད་དོན་གསུམ་ཙམ་ཅིག་འདུག་ཆགས་ཡོད་ཞེས་ཞུ་ཡ་ཡིན། ས་གནས་འགོ་འཛིན་ཁ་སང་ད་ཚོགས་པ་ཁག་མང་པོ་ཡོད་རེད། རྡ་རམ་ས་ལ་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ས་གནས་འགོ་འཛིན་ཁ་སང་རྐུན་མ་བྱས་པའི་དང་བླངས་བྱས་རག་གི་མི་འདུག་ཟེར། ནམ་རྒྱུན་ད་གསར་འགོད་གསལ་བསྒྲགས་དང་གསར་འགོད་ལྷན་ཚོགས་ལ་ཞེ་པོ་སྐོང་མཁན་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ཟེར་ལས། དེ་ནས་གང་ས་ད་ལྟ་ག་ཚོད་བྱུང་ཟེར། ད་ཁྱེད་རང་ད་ཐེངས་གཉིས་རེད་གསུམ་པ་ཅིག་ད་འབོད་སྐུལ་ཞུས་བྱས་འགའ་ཤས་ཤིག་རག་ཡོད་ཟེར། ད་ཁྱེད་རང་དང་པོ་ད་ཡོངས་ཁྱབ་རང་དུ་འབོད་སྐུལ་རང་ཞུས་ཡིན་ཏེ། ད་འདིའི་སྐབས་ལ་ད་ཛ་དྲག་གནས་བབ་རང་ཆགས་དུས་དང་པོ་ཏོག་ཙམ་དེ་ག་ལ་དང་བླངས་གནང་མཁན་དེ་འདྲ་རྩ་བ་ཉིད་ནས་བྱུང་མ་སོང་། བྱུང་མ་སོང་། དེ་ནས་འདིའི་སྐབས་ལ་ད་གཞོན་ནུ་ངོས་ནས་འདུག་ཉི་མ་གཉིས་གསུམ་ཞིག་ད་ཨ་ནི་འདིའི་སྐབས་ད་འགོ་དང་པོ་བཙུགས་དུས་ནས་བྱས་ནས་ད་ལྟ་བར་དུ་མུ་མཐུད་ནས་གནང་བསྡད་མཁན་དེ་ལྷ་སྤྱི་ཚོགས་ཞབས་ཞུ་ཁང་ཆགས་བསྡད་ཡོད། ལྷ་སྤྱི་ཚོགས་ཞབས་ཞུ་ཁང་ཡོད་འདུག་ད་དགེ་འདུན་ཚོ་བའི་ཚང་མ་འདུག་གནང་སོང་། དེ་ཡིན་པ་ནས་གཞོན་ནུ་གི་ཉི་མ་ཕལ་ཆེར་གཉིས་གསུམ་ཞིག་འདུག་གནང་བྱས་མི་ཆ་གཉིས་གསུམ་ཞིག་འདུག་གནང་བྱས་འདི་ཉི་མ་གཉིས་གསུམ་ཞིག་མ་ཞིག་མང་པོ་ཅིག་ཕེབས་ཐུབ་མ་དེ་ནས་མར་ཕེབས་མ་སོང་ཟེར་ཞུས་པས། ད་རྗེས་ལ་དམ་དབུས་ཛ་དྲག་ཚོགས་ཆུང་ལས་གོང་རིམ་ནས་ལམ་སྟོན་གཞིར་བཟུང་གིས་བཀོད་ཁྱབ་རང་བཀོད་ཁྱབ་མིན་པ་ཅིག་བཀོད་ཁྱབ་རང་ཚོགས་སྡེ་ཁག་30་ལ་ཚོགས་སྡེ་དགོན་སྡེ་ཁག་སློབ་གྲྭ་ཁག་ཚང་མ་30་ལ་བཏང་ཡིན་ཏེ། ད་ལྟའི་ཆ་ལ་དངོས་སུ་ཨ་ནི་ད་དུ་མི་ཆ་གཉིས་གཉིས་ཅིག་འདུག་མཐུན་འགྱུར་གནང་མཁན་འདི་ད་ལྟའི་ཆ་ལ་རག་ཤི་རག་ཚར་བ་འདི་ད་མི་དགུ་འདྲ་བོ་ཆགས་བསྡད་ཀྱི་ཡོད། འདིའི་ནང་ལོགས་ནས་ཨ་ནི་མཐུན་འགྱུར་ཡག་ཤོས་སྦྱར་བསྡད་མཁན་འདི་སྨན་རྩིས་ཁང་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ད་ད་གསོལ་སྨན་རེད། འདི་ཐད་ཀར་འབྲེལ་བ་ཡོད་རེད། འདི་འབྲེལ་ཡོད་ལས་བྱེད་གཉིས་རེད། འདི་ནང་བཞིན་གྱི་ལས་དོན་གཞན་པ་ས་གནས་འགོ་འཛིན་ལ་འགྲོ་བ་ཙག་ག་ཙིག་གི་ལས་དོན་ག་རེ་ཡིན་པ་ནས་འགྲོ་བ་སྣུམ་རིན་རེད། འདི་ཙག་ག་ཙིག་མང་པོ་ཅིག་ལ་སྨན་རྩིས་ཁང་ནས་འདུག་མཐུན་འགྱུར་ཆེན་པོ་གནང་བསྡད་ཀྱི་འདུག་ཨ་ནི་བྱས་ཙང་སྨན་རྩིས་ཁང་ནས་ད་གཙོ་བོ་གཉིས་ཆགས་བསྡད་ཡོད། དེ་ནང་བཞིན་གྱི་ད་ལྟ་རིགས་ལམ་སློབ་གཉེར་ཁང་ འདི་ནས་སྐུ་ཞབས་གཉིས་འདུག་གནང་སོང་། དེ་ནང་བཞིན་གྱི་མདོ་སྟོད་ཆུ་བཞི་སྒང་དྲུག་ནས་སྐུ་ཚབ་གཅིག་གནང་སོང་། དེ་ནང་བཞིན་གྱི་དབུས་གཙང་ཆོལ་ཁ་ནས་འདུག་སྐུ་ཚབ་གཉིས་གནང་སོང་། ཨ་ནི་ད་ལྟ་ལམ་འགྲོ་ཚོགས་པ་ནས་འདུག་མི་གཅིག་བྱས་ཁྱོན་བསྡོམས་མི་དགུ་འདུག་ད་ལྟའི་ཆ་ལ་ཆུ་ཚོད་24་ས་གནས་འགོ་འཛིན་ངོས་ནས་ཛ་དྲག་ག་དུས་ཡོད་གསུངས་པ་ནས་འདུག་ཕེབས་ཆོག་ཆོག་བྱས་ད་ལྟ་ཅིག་འདུག་ཆགས་བསྡད་ཡོད་གནས་སྟངས་འདི་ཆགས་ཡོད། གཞན་དག་གང་ཡོད་པས་ན་བདེ་སྲུང་ལ་མེད་པས་ན། དྲུང་ཆེ་རྣམ་པ་གང་གསུང་ཡ་ཡོད་པས་ན། ལགས་སོ། ད་རིང་ད་རང་ཡིན་ས་མ་རེད་པས། ད་སུ་ཆ་རེད། ལགས། ད་ལྟ་འདི་95་ལ་འཕྲོད་བསྟེན་ནས་ཁོང་ང་ཚོ་ད་ལྟ་བདེ་སྨན་ཁང་ངས་འདི་སར་ཇི་ཀལ་